From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་རྒྱ་ཆེའི་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2145 བོད་ཟླ་3་པའི་བོད་ཚེས་14་དང་། སྤྱི་ལོ་2018་སྤྱི་ཟླ་4་པའི་ཕྱི་ཚེས་28་རེས་གཟའ་སྤེན་པའི་ཉིན་གྱི་བོད་ནང་སྔ་དྲོའི་ཆུ་ཚོད་8་པ་ནས་9་པ་བར་རྒྱང་སྲིང་ཞུ་བའི་རླུང་འཕྲིན་ལས་རིམ་འདི་འགོ་འཛུགས་ཞུ་རྒྱུ་ཡིན། ལས་རིམ་ངོ་སྤྲོད་ཞུ་མཁན་བྱེད་ཤོག་བློ་བཟང་ཚུལ་ཁྲིམས་ཡིན། དེ་རིང་གི་ང་ཚོའི་ལས་རིམ་འདིའི་ནང་། ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡའི་ཆེས་མཐོའི་འགོ་ཁྲིད་ནས་ལོ་རྒྱུས་རང་བཞིན་ལྡན་པའི་ལྷན་འཛོམས་གྲོས་མོལ་གནང་ཡོད་པ། པཎ་ཆེན་རིན་པོ་ཆེ་ད་སྐུའི་འཁྲུངས་སྐར་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་དང་ཟེར་ཞུས་པ་དང་མཉམ་དུ་ལ་ཡང་ད་ལོ་20་རྩ་གྲངས་གོང་ལ་ཡང་ཨ་ནི་གར་སོང་ཆ་མེད་ལ་ཡང་འདུག་ཕྱིན་བསྡད་ཡོད་རེད། པཎ་ཆེན་རིན་པོ་ཆེ་བྱས་ཙང་དེ་འདྲ་ཡིན་དུས་དེ་རྒྱ་ནག་གཞུང་གིས་ཨ་ནི་རྦད་དེ་འཕྲལ་དུ་ད་གློད་གྲོལ་བཏང་ཡས་དང་། གོང་དུ་ཞུས་པའི་གནས་ཚུལ་ཁག་དང་གཞན་ཡང་བོད་དོན་དང་འཛམ་གླིང་གི་གལ་ཆེའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད་པས་ཚང་མས་མུ་མཐུད་ནས་གསན་རོགས་གནང་། ད་ལྟ་ཐོག་མར་བདེ་ཆེན་རྒྱ་མཚོ་ལགས་ནས་འཛམ་གླིང་གི་གལ་ཆེའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གནང་གི་རེད། སྔོན་ལ་གསན་མཁན་རྣམ་པ་ཚོར་མཛའ་བརྩེའི་འཚམས་འདྲི་ཞུ་རྒྱུ་དང་། གཤམ་ལ་གུས་པས་རྒྱལ་སྤྱིའི་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། འཇར་མ་ནིའི་སྲིད་བློན་ལྕམ་ཨན་ཇེ་ལ་མེར་ཀེལ་དང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་རེས་གཟའ་པ་སངས་ཉིན་དབྱི་རན་གྱི་རྡུལ་ཕྲན་མཚོན་ཆ་སྔོན་འགོག་བྱེད་པའི་གྲོས་ཆོད་དང་རྒྱབ་འགལ་བྱས་ན་ཡང་། ཁོ་པ་ཚོར་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་རྒྱུ་གཏན་འགོག་བྱེད་རྒྱུ་ཡིན་པའི་ནན་བརྗོད་གནང་ཡོད་པ་རེད། ཡང་གསུངས་དོན། ཁོང་ཚོས་དབྱི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་རྩིས་བྱས་ན་ཡང་། ཡང་གསུངས་ཏེ། དབྱི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་རྩིས་བྱས་ན་ཡང་། ང་ཚོས་དེ་བཟོ་སྐྲུན་རྩ་བ་ནས་བྱེད་དུ་འཇུག་གི་མིན་ཞེས་སྲིད་འཛིན་ཌོ་ནལ་ཁྲམ་གྱིས་གསལ་སྟོན་གནང་ཡོད་པས། གསར་འགོད་པ་ཚོས་སྲིད་འཛིན་ལ་བཀའ་འདྲི་ཞུས་པར། སྐུ་ཉིད་ནས་ཐབས་ཤེས་ག་འདྲ་ཞིག་ལ་བརྟེན་ནས་དབྱི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་པར་བཀག་འགོག་གནང་རྩིས་ཡོད་དམ། ཡང་ན་དམག་དོན་གྱི་བྱ་སྤྱོད་སྤེལ་གནང་རྒྱུ་དང་། དེ་མིན་ཐབས་ཤེས་ག་འདྲ་ཞིག་བརྒྱུད་ནས་བཀག་འགོག་གནང་རྩིས་ཡོད་པའི་བཀའ་འདྲི་ཞུས་པར། སྲིད་འཛིན་ཁྲམ་ནས་བཀའ་ལན་གནང་དོན། དེ་ངས་ཁྱེད་རང་ཚོར་བཤད་རྒྱུའི་གནད་དོན་ཞིག་མ་རེད་ཞེས་གསལ་སྟོན་གནང་བཞག་འཇར་མ་ནིའི་སྲིད་བློན་ལྕམ་ཨན་ཇེ་ལ་མེར་ཀེལ་དང་སྲིད་འཛིན་ཌོ་ནལ་ཁྲམ་གཉིས་ནས་ལྷན་དུ་རེས་གཟའ་པ་སངས་ཉིན་གསར་འགོད་ཚོགས་འདུ་གནང་བ་དེའི་སར། ལྕམ་མེར་ཀེལ་གྱིས་གསུངས་དོན། ང་ཚོས་སྲིད་འཛིན་ཌོ་ནལ་ཁྲམ་དང་འབྲེལ་བ་དམ་ཟབ་ཞུས་ནས། དབྱི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་རྒྱུ་བཀག་འགོག་བྱེད་རྒྱུ་ཡིན་ཞེས་གསལ་སྟོན་གནང་ཡོད་པ་དང་། ད་དུང་ཁོང་ནས་གསུངས་དོན། ང་ཚོའི་བྱེད་ཐབས་དེ་དག་ཡོངས་སུ་ཆ་ཚང་བ་ཞིག་མིན་ན་ཡང་། ང་ཚོས་གང་ལྟར་དེའི་ཐད་འབད་བརྩོན་བྱེད་རྒྱུ་དང་། དེ་ཡང་སི་རི་ཡའི་དམག་འཁྲུག་སོགས་ཀྱི་ནང་དབྱི་རན་གྱི་ཤུགས་རྐྱེན་ངན་པ་གཏོང་གི་ཡོད་པས། དེར་བརྟེན་ང་ཚོས་དབྱི་རན་གྱི་རྡུལ་ཕྲན་མཚོན་ཆ་བཀག་འགོག་བྱེད་པའི་རྒྱལ་ཁབ་ལྔའི་གྲོས་ཆོད་དེ་རྒྱ་ནག་དང་ཕ་རན་སི། འཇར་མ་ནི། ར་ཤི་ཡ། ཨ་མི་རི་ཀ་བཅས་ཀྱི་ཐུན་མོང་གི་གྲོས་ཆོད་དེར་ཤུགས་སྣོན་བརྒྱབ་ནས། དབྱི་རན་གྱི་རྡུལ་ཕྲན་ལས་འཆར་བཀག་འགོག་བྱེད་རྒྱུ་ཡིན་པའི་གསལ་སྟོན་གནང་བཞག་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་གསར་པ་མེག་ཕོམ་པོ་ཡིས་ད་ལྟའི་ཆར་སྲིད་འཛིན་ཌོ་ནལ་ཁྲམ་གྱིས་དབྱི་རན་དང་རྡུལ་ཕྲན་སྐོར་གྱི་གྲོས་མཐུན་ནས་ཕྱིར་འཐེན་བྱེད་རྒྱུའི་སྐོར་ཐག་གང་ཡང་བཅད་གནང་མེད་པའི་སྐོར་གསུངས་པ་དང་དུས་མཚུངས་གྲོས་མོལ་བྱེད་བཞིན་ཡིན་པའི་སྐོར་འགྲེལ་བརྗོད་གནང་བཞག་ཕྱི་སྲིད་དྲུང་ཆེ་ཐུགས་འགན་བཞེས་ནས་གསར་འགོད་ཚོགས་འདུ་ཐོག་མ་དེའི་སར་ཕྱི་སྲིད་དྲུང་ཆེ་ཕོམ་པོ་ཡིས་གྲོས་མཐུན་ནང་གནད་འགག་ཅན་གྱི་གནད་དོན་ཁག་ཅིག་སྐོར་བསམ་ཚུལ་ཤུགས་ཆེན་ཡོད་པར་སོང་། གྲོས་མཐུན་ལ་འགྱུར་བ་མ་བཏང་ན་སྲིད་འཛིན་གྱིས་ཕྱིར་འཐེན་གནང་ཉེན་ཆེ་གསུངས་འདུག་ཕྱི་སྲིད་དྲུང་ཆེ་ཕོམ་པོ་ཡིས་དམ་བཅའ་ཕུལ་ཚར་ནས་ཕྱི་ཉིན་སྦར་སེལ་ནང་བྱང་ཨ་ཊ་ལན་ཊའི་དམག་དོན་ཆིངས་ཡིག་སྒྲིག་འཛུགས་ཀྱི་ཕྱི་སྲིད་བློན་ཆེན་རིམ་པའི་ཚོགས་འདུར་ཕེབས་ཡོད་པ་རེད། ཕྱི་སྲིད་དྲུང་ཆེ་མཆོག་ལ་གསར་འགོད་ཚོགས་འདུ་དེར་ར་ཤི་ཡའི་གཞུང་གིས་ནུབ་ཕྱོགས་ཀྱི་དམངས་གཙོའི་ལམ་ལུགས་ལ་གནོད་སྐྱོན་བཏང་བའི་གནད་དོན་དང་། ཡུཀ་རེན་དང་ཉེ་ཆར་ཁོང་དང་བྱང་ཀོ་རི་ཡའི་འགོ་ཁྲིད་བར་གྱི་མཇལ་འཕྲད་སྐོར་བཅར་འདྲི་ཞུ་མཁན་བྱུང་འདུག་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་ལས་བྱེད་ཚོའི་སེམས་ཤུགས་སྐོར་བཀའ་འདྲི་ཞུས་པ་ལ། ཁོང་གིས་སྦར་སེལ་ནང་གི་བྱང་ཨ་ཊ་ལན་ཊའི་དམག་དོན་སྒྲིག་འཛུགས་ཀྱི་ལས་ཁུངས་ནང་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་ལས་བྱེད་ཚོ་དང་ཐུག་འཕྲད་བྱུང་བའི་སེམས་ཤུགས་ཆག་ཡོད་པ་རེད་བསམ་ཡང་། ད་ཆ་ཁོང་ཚོའི་སེམས་ཤུགས་ཆག་མེད་པར་ པའི་གསལ་སྟོན་གནང་འདུག་ཕྱི་སྲིད་དྲུང་ཆེ་ཕམ་པའོ་ཡིས་བྱང་ཀོ་རི་ཡའི་འགོ་ཁྲིད་དང་འབྲེལ་བའི་གནད་དོན་སྐོར་རྒྱས་བཤད་གང་ཡང་གནང་མེད་པ་རེད། སི་རི་ཡའི་སྲིད་གཞུང་གིས་ཡུལ་གྱི་ནང་ནས་ཕྱི་ཕྱོགས་ལ་བྲོས་བྱོལ་ལ་ཕྱིན་པའི་ས་ཞིང་དང་ཁང་པ་སོགས་གཞུང་བཞེས་གཏོང་རྒྱུའི་འཆར་གཞི་གསར་པ་ཞིག་གཏན་འཁེལ་བྱེད་ཀྱི་ཡོད་པ་དང་། སི་རི་ཡའི་སྲིད་གཞུང་གིས་ཁྲིམས་གསར་པ་དེའི་ནང་བཤད་དོན། ཡུལ་གྱི་ནང་ནས་ཕྱི་ཕྱོགས་ལ་བྲོས་བྱོལ་ལ་ཕྱིན་པའི་སི་རི་ཡའི་མི་མང་དེ་དག་གིས་རང་ཡུལ་ལ་ཡོད་པའི་སོ་སོའི་ས་ཞིང་དང་ཁང་པ་དོ་བདག་སོ་སོས་ར་སྤྲོད་བྱེད་པར་མ་ཡོང་ན་གཞུང་གིས་གཞུང་བཞེས་གཏོང་རྒྱུ་ཡིན་ཞེས་བཤད་ཀྱི་ཡོད་པ་དང་། དེ་ཡང་ཕྱི་ཕྱོགས་ལ་ཕྱིན་པའི་སི་རི་ཡའི་མི་མང་ས་ཡ་6་ལྷག་ཙམ་ཡོད་པ་དང་། ཡང་ཕྱིར་ལོག་བྱེད་ཐབས་མེད་པའི་མི་ས་ཡ་1་ཙམ་བཅས་མི་ས་ཡ་7་ཙམ་ཡོད་པས། དེ་དག་གིས་ཟླ་བ་5་པའི་ཚེས་10་ནང་ཚུད་ལ་ཡུལ་གྱི་ནང་ཕྱིར་ལོག་བྱས་ན། ཕྱིར་ལོག་བྱས་ནས་ཐོ་འགོད་ཀྱིས་རང་གི་ས་ཞིང་དང་ཁང་པ་ར་སྤྲོད་མ་བྱས་ན་གཞུང་གིས་གཞུང་བཞེས་གཏོང་རྒྱུ་ཡིན་ཞེས་གཏན་འཁེལ་བྱས་ཡོད་པ་རེད། ཁྲིམས་གསར་པ་དེ་ནི་སྲིད་འཛིན་བྷ་ཤར་ཨོལ་ཨ་ས་ཏེ་ཡི་ཁ་ཆེའི་གྲངས་ཉུང་གི་ཚོགས་པ་དེར་ཕན་ཐོགས་ཡོང་རྒྱུའི་རེ་བ་བྱེད་ཀྱི་ཡོད་ཀྱང་། ཡིན་ནའི་དབྱེ་ཞིབ་མི་སྣས་སྲིད་གཞུང་གིས་གཏན་འཁེལ་བྱས་པའི་ཁྲིམས་གསར་པ་དེས་སི་རི་ཡའི་མི་ཕྱི་ལ་བྲོས་བྱོལ་ཕྱིན་པ་དེ་དག་ཕྱིར་ལོག་ཡོང་རྒྱུར་ཕན་ཐོགས་རྒྱུ་ཕར་བཞག་མི་དེ་དག་ཕྱིར་ལོག་ཡོང་མ་ཐུབ་པ་ཞིག་ཆགས་རྒྱུ་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཚོང་ལས་ཀྱི་གྲོང་ཁྱེར་ཡིན་པ་མ་ལ་ཝི་ཡི་རྒྱལ་སར་རེས་གཟའ་པ་སངས་ཉིན་གྲོང་ཁྱེར་ནང་གི་ཚོང་ཁང་ཚང་མ་སྒོ་བརྒྱབ་ནས་ལམ་ཚང་མ་སྟོང་པ་ཡིན་པ་དང་། དེ་ནི་སྤྱི་ལོ་2011་ལོར་མི་མང་མང་པོས་སྲིད་གཞུང་ལ་ངོ་རྒོལ་གཞི་རྒྱ་ཆེན་པོ་ཞིག་བྱས་པས། དེའི་སྐབས་ངོ་རྒོལ་བྱེད་མཁན་ལ་དྲག་གནོན་བྱས་ནས་མི་20་ཙམ་ལ་སྲོག་སྐྱོན་བྱུང་ཡོད་པ་རེད། ཡིན་ནའི་ད་རེས་དེ་འདྲའི་ངོ་རྒོལ་དེའི་ནང་ལ་མི་ཤི་བའི་གནས་ཚུལ་གང་ཡང་བྱུང་མེད་པ་དང་། མ་སི་ཁུ་ཟེར་བ་དེ་ནི་ད་རེས་ཀྱི་གོམ་བགྲོད་ལས་འགུལ་དེའི་འགོ་ཁྲིད་ཞིག་ཡིན་པས། ཁོང་ནས་བརྗོད་དོན། ད་རེས་ང་ཚོའི་ལས་འགུལ་དེ་ནི་ཞི་འཇམ་གྱིས་བྱས་པ་ཞིག་ཡིན་པས། ད་རེས་ཀྱི་ལས་འགུལ་དེ་ནང་སྐྱོན་ཆག་སོགས་གང་ཡང་བྱུང་མེད་པའི་འགྲེལ་བརྗོད་བྱས་ཡོད་པ་རེད། ད་རེས་ཀྱི་ངོ་རྒོལ་ལས་འགུལ་དེ་ནི་ལས་འགུལ་བ་ཚོས་སྲིད་འཛིན་ཕི་ཏར་མ་ཏུ་ཁ་ལ་ཉེན་རྟོག་པའི་འགོ་ཁྲིད་རོ་ཏྲ་ནི་ཇོ་སེབ་བསྐོ་བཞག་གནང་བ་འདི་འགྲིག་མིན་གྱི་དགོས་འདུན་བཏོན་ཡོད་པ་དང་། དེའི་རྒྱུ་མཚན་ནི་ཇོ་སེབ་ནི་དེ་སྔ་སྤྱི་ལོ་2011་ལོར་སློབ་གྲྭ་ཆེན་མོའི་སློབ་ཕྲུག་རོ་བེར་ཏེ་ཆུ་ཟེར་བ་དམར་གསོད་གཏོང་མཁན་དང་འབྲེལ་བ་ཡོད་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། འདི་བྷི་ཨོ་ཨེ་ཨ་མི་རི་ཀའི་རྒྱང་སྲིང་ཁང་གི་རླུང་འཕྲིན་ཁང་གི་རྒྱང་སྲིང་ཁང་ཡིན། རྒྱ་ནག་གིས་ཁ་སང་རེས་གཟའ་པ་སངས་ཉིན་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་དང་སྲིད་འཛིན་ཞི་ཅིན་ཕིང་གཉིས་དབར་སྔོན་ཆད་བྱུང་མྱོང་མེད་པའི་ཉིན་གྲངས་གཉིས་རིང་གི་ནང་མོལ་ཚོགས་འདུའི་ཉིན་དང་པོའི་སྐབས། གནད་དོན་རྒྱ་ཆེ་བ་དང་གྲུབ་འབྲས་ལྡན་པ་བྱུང་ཡོད་པའི་སྐོར། གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ནམ་མཁའ་བསྟན་འཛིན་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་གནང་གི་རེད། འཛམ་གླིང་དང་རང་གི་མི་མང་གི་ཁེ་ཕན་ཆེད་རྒྱལ་ཁབ་གཉིས་ནས་ལས་ཀ་མཉམ་དུ་ཇི་འདྲ་བྱེད་མིན་སྐོར་བསམ་ཚུལ་བརྗེ་ལེན་དང་། རྒྱ་གར་དང་རྒྱ་ནག་གི་འབྲེལ་ལམ་སྲ་བརྟན་བཟོ་རྒྱུར་སྔོན་ཆད་བྱུང་མྱོང་མེད་པའི་ཉིན་གྲངས་གཉིས་རིང་གི་ནང་མོལ་ཚོགས་འདུའི་ཉིན་དང་པོ། ཁ་སང་རེས་གཟའ་པ་སངས་ཉིན་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་བར་གཞི་རྒྱ་ཆེ་བའི་གནད་དོན་ཐོག་གྲུབ་འབྲས་ལྡན་པ་བྱུང་ཡོད་པའི་སྐོར་གསར་ཤོག་དབྱིན་སྐད་དུ་Business Standard་གིས་གནས་ཚུལ་སྤེལ་ཡོད་པ་རེད་འདུག། རྒྱ་ནག་གི་གསར་བརྗེའི་འགོ་ཁྲིད་མའོ་ཙེ་ཏུང་གི་གུང་གསེང་འགྲོ་ཡུལ་དགའ་ཤོས་ཡིན་པ་ཡུལ་གྱི་ཧུ་པེ་ཞིང་ཆེན་གྱི་གྲོང་ཁྱེར་ཝུ་ཧན་ནང་རྒྱ་གར་དང་རྒྱ་ནག་གི་འགོ་ཁྲིད་བར་ཞལ་བཟང་པོའི་ཆེས་མཐོའི་ལྷན་ཚོགས་དེ་སྔ་ལོའི་འབྲོག་ལམ་ས་ཁུལ་ནང་ཉིན་གྲངས་73་རིང་གི་འགག་འགྱངས་གནས་ཚུལ་བྱུང་བའི་རྗེས། རྒྱ་གར་དང་རྒྱ་ནག་དབར་འབྲེལ་ལམ་ཡར་རྒྱས་དང་ཕན་ཚུན་ཡིད་ཆེས་བསྐྲུན་རྒྱུའི་འབད་བརྩོན་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཆེས་མཐོའི་ལྷན་ཚོགས་ཆེད་རྒྱ་ནག་གི་དབུས་ཕྱོགས་གྲོང་ཁྱེར་ཝུ་ཧན་ནང་རེས་གཟའ་པ་སངས་ཀྱི་སྔ་པོ་ཕེབས་འབྱོར་གནང་བའི་རྒྱ་གར་གྱི་སྲིད་བློན་མོ་དི་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཡིས་ཕྱག་བཏང་ནས་ཕེབས་བསུ་ཞུས་པ་དང་། ཞིང་ཆེན་གྱི་འགྲེམས་སྟོན་ཁང་ལ་གཟིགས་སྐོར་དུ་གདན་ཞུ་བྱས་པའི་རྗེས། སྲིད་བློན་མོ་དི་དང་སྲིད་འཛིན་ཞི་བར་ཕན་ཚུན་ནང་མོལ་འགོ་འཛུགས་གནང་ཡོད་པ་རེད་འདུག། ཉིན་དང་པོའི་ནང་མོལ་གྲུབ་པའི་རྗེས། སྲིད་བློན་མོ་དི་ཡིས་སྤྱི་ཚོགས་དྲ་ལམ་ཊུའི་ཊར་ཐོག་ཝུ་ཧན་ནང་སྲིད་འཛིན་ཞི་དང་ཐུག་འཕྲད་བྱུང་བར་དགའ་ཚོར་བྱུང་། ང་ཚོའི་བཀའ་མོལ་དེ་གཞི་རྒྱ་ཆེ་བ་དང་གྲུབ་འབྲས་ལྡན་པ་དང་། རྒྱ་གར་དང་རྒྱ་ནག་དབར་གྱི་འབྲེལ་ལམ་སྲ་བརྟན་དང་། དེ་བཞིན་གོ་ལའི་གནད་དོན་གཞན་ཐོག་ལ་ཡང་གྲོས་བསྡུར་ཤུགས་ཆེན་པོ་གནང་ཡོད་པའི་སྐོར་འགྲེལ་བརྗོད་གནང་བ་མ་ཟད། ཧུ་པེ་ཞིང་ཆེན་གྱི་འགྲེམས་སྟོན་ཁང་ལ་གཟིགས་ཞིབ་སྐབས་མཉམ་དུ་ཕེབས་པ་དེར་སྲིད་འཛིན་ཞི་ཅིན་ཕིང་ལ་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད་འདུག། རྒྱ་གར་གྱི་ཕྱི་འབྲེལ་ལས་དོན་བློན་ཆེན་ལྷན་ཁང་གི་མགྲིན་ཚབ་པ་ར་ཝིཤ་ཀུ་མར་ཡིས་འགྲེལ་བརྗོད་གནང་ཡ་ལ། འགོ་ཁྲིད་གཉིས་ནས་རྒྱལ་ཁབ་གཉིས་བར་གྱི་འབྲེལ་ལམ་སྲ་བརྟན་དང་ཤུགས་ཆེ་རུ་གཏོང་རྒྱུའི་སྐོར་དགོངས་ཚུལ་བརྗེ་ལེན་གནང་ཡོད་པ་རེད་འདུག། དེ་རིང་རེས་གཟའ་སྤེན་པའི་ཉིན་སྲིད་བློན་ནཱ་རེན་དྲ་མོ་དི་དང་སྲིད་འཛིན་ཞི་ཅིན་ཕིང་གཉིས་ནས་འགོ་ཁྲིད་གཉིས་བར་གྱི་བཀའ་མོལ་མུ་མཐུད་དབུ་འཛུགས་གནང་རྒྱུ་ཡིན་པ་དང་། སྐུ་ཞབས་མོ་དི་དང་སྐུ་ཞབས་ཞི་ཅིན་ཕིང་བར་ཆེས་མཐོའི་ནང་མོལ་ཚོགས་འདུ་མཇུག་སྒྲིལ་གནང་བའི་རྗེས་ཟུང་འབྲེལ་གྱི་ཕྱི་བསྒྲགས་སམ་གཞུང་འབྲེལ་གྱི་གསལ་བསྒྲགས་གང་ཞིག་སྤེལ་རྒྱུ་མིན་པ་རེད་འདུག། གནས་ཚུལ་འབྱུང་ཁུངས་ཁང་གི་གསར་འགྱུར་ལས་ཁང་ལ་བརྗོད་པར་གཞིགས་ན། འགོ་ཁྲིད་གཉིས་བར་གྱི་ནང་མོལ་ཚོགས་འདུ་སྐབས་གཞི་རྒྱ་ཆེ་བ་དང་ཚང་མ་ཚུད་པ། གནད་དོན་བྱེ་བྲག་པའི་ཐོག་བཀའ་མོལ་གནང་རྒྱུ་མིན་པ་དང་། ནང་མོལ་ཚོགས་འདུ་དེའི་དགོས་དམིགས་ནི་གཞུང་འབྲེལ་ཚད་མཐོ་ཤོས་ཀྱི་རིམ་པར་འཐབ་ཇུས་འབྲེལ་ལམ་གྱི་བརྒྱུད་ལམ་ཞིག་སྒོ་མོ་ཕྱེ་རྒྱུ་དེ་ཡིན་པ་རེད་འདུག། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡའི་ཆེས་མཐོའི་འགོ་ཁྲིད་གཉིས་ཀྱི་ལྷན་འཛོམས་གྲོས་མོལ་བརྒྱུད་ནས་ཀོ་རི་ཡ་ཕྱེད་གླིང་དེ་བཞིན་ཞི་བདེ་དང་དར་རྒྱས་ཀྱི་ཀོ་རི་ཡ་ཞིག་བསྐྲུན་རྒྱུའི་གསལ་སྟོན་གནང་བའི་སྐོར། འདི་ག་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱི་གསར་འགོད་པས་སྤེལ་བའི་གནས་ཚུལ་དེ་བདེ་ཆེན་རྒྱ་མཚོ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་གནང་གི་རེད། ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡའི་ལོ་རྒྱུས་རང་བཞིན་གྱི་ཆེས་མཐོའི་གྲོས་མོལ་དེ་རེས་གཟའ་པ་སངས་ཉིན་གྱི་རྒྱལ་སྤྱིའི་གསར་འགྱུར་གཙོ་བོ་ཞིག་ཆགས་ཡོད་པ་རེད། ལྷོ་བྱང་ཀོ་རི་ཡའི་འགོ་ཁྲིད་མི་སྣའི་ལོ་རྒྱུས་རང་བཞིན་ལྡན་པའི་གྲོས་མོལ་དེ་རྗེས་ལ། འདི་ལོའི་ལོ་མཇུག་ཞིག་ལ་ཀོ་རི་ཡའི་དམག་འཁྲུག་མཇུག་སྒྲིལ་བྱས་པའི་གསལ་བསྒྲགས་གནང་རྒྱུ་ཡིན་པ་རེད། ལྷོ་ཀོ་རི་ཡའི་སྲིད་འཛིན་དང་བྱང་ཀོ་རི་ཡའི་སྲིད་འཛིན་གཉིས་ནས་ཞི་བདེ་དང་དར་རྒྱས་ཀྱི་ཀོ་རི་ཡ་ཕྱེད་གླིང་གཅིག་གྱུར་ཟེར་བའི་ཐོག་གི་གྲོས་ཆོད་ལ་མིང་རྟགས་འགོད་པའི་གསལ་བསྒྲགས་གནང་ཡོད་པ་དང་། དེ་ནི་ཁོང་ཚོས་ཕྱོགས་གཉིས་དབར་ཁ་གྱེས་ནས་ལོ་60་ཕྱིན་པའི་ཉིན་དམག་དོན་མིན་པའི་ས་ཁུལ་ལ་མིང་རྟགས་འགོད་པའི་གསལ་བསྒྲགས་དེ་གནང་ཡོད་པ་རེད། དེའི་གོང་ལ་འགོ་ཁྲིད་གཉིས་ནས་ཉིན་གཅིག་རིང་གི་ལྷན་ཚོགས་གྲོས་མོལ་གནང་ནས། དེའི་ནང་སྐར་མ་30་རིང་ཁོང་རྣམ་པ་གཉིས་སྐུ་སྒེར་གྱི་བཀའ་མོལ་གནང་ཡོད་པ་དང་། ད་རེས་ཀྱི་གསལ་བསྒྲགས་དེས་དེང་སྐབས་འཛམ་གླིང་ཐོག་གདོང་ཐུག་ཆེས་རྒྱུན་རིང་ཤོས་ཡིན་པ་དེ་མཇུག་སྒྲིལ་བྱེད་སྲིད་པ་ཞིག་ཡིན་པ་རེད། ཉི་ཧོང་གི་ཉིན་རེའི་གསར་འགྱུར་ཟེར་བའི་ཚགས་པར་ཐོག་གནས་ཚུལ་སྤེལ་བའི་ནང་བཤད་པར། ད་རེས་ཀྱི་ཀོ་རི་ཡའི་ཕྱེད་གླིང་གི་ལྷོ་བྱང་གི་ཆེས་མཐོའི་འགོ་ཁྲིད་ཀྱི་གྲོས་མོལ་དེ་ཧ་ལམ་ལོ་10འི་ནང་ཐེངས་དང་པོ་ཡིན་པ་དང་། དེ་ནི་སྤྱི་ལོ་2011་ལོར་ཁིམ་ཇོང་ཨུན་གྱིས་སྲིད་དབང་བཟུང་བ་ནས་ཐེངས་དང་པོ་ཡིན་པ་རེད། ཟླ་བ་4་པའི་ཚེས་27་ཉིན་གྱི་ཆུ་ཚོད་9་དང་ཕྱེད་ཀའི་ཐོག་ཆེས་མཐོའི་དབུ་ཁྲིད་གཉིས་ཀྱིས་དམག་དོན་དབྱེ་མཚམས་ཕྱེ་བའི་ས་གནས་ལ་འཛུམ་མདངས་ལྡན་པའི་ངང་ནས་ཕྱག་བཏང་རེས་གནང་ཡོད་པ་རེད། དེའི་རྗེས་ལ་ཁིམ་ཇོང་ཨུན་གྱིས་ལྷོ་ཀོ་རི་ཡའི་རྒྱལ་མཚམས་བརྒལ་ནས་གོམ་བགྲོད་ཀྱིས་ཕེབས་ཡོད་པ་དང་། སྐབས་དེར་ཡོད་པའི་གསར་འགོད་པས་ཚོགས་པས་གནས་ཚུལ་སྤེལ་དོན། ཁིམ་ཇོང་ཨུན་གྱིས་སྐབས་དེར་གསུངས་དོན། ལོ་རྒྱུས་རང་བཞིན་ལྡན་པའི་ས་གནས་དེར་ངོས་ལ་སེམས་འགུལ་ཆེན་པོ་ཐེབས་བྱུང་ཞེས་གསལ་སྟོན་དང་། ཡང་ལྷོ་ཀོ་རི་ཡའི་སྲིད་འཛིན་གྱིས་གསུངས་དོན། དེ་ནི་ཁྱད་མཚར་ལྡན་པའི་ཐག་གཅོད་ཞིག་རེད་ཞེས་འགྲེལ་བརྗོད་དང་། དེ་རྗེས་དབུ་ཁྲིད་གཉིས་ནས་ཀོ་རི་ཡའི་ས་ཆ་དེའི་ཐོག་ཕྱག་གཏོང་རེས་གནང་ཡོད་པ་རེད། ལྷོ་ཀོ་རི་ཡའི་ཕྱོགས་ནས་གསལ་བསྒྲགས་སྤེལ་བའི་ནང་གསུངས་དོན། ཁིམ་ཇོང་ཨུན་གཙོ་འཛིན་ནས་ས་མཚམས་བརྒལ་ནས་ཕེབས་ཡོད་པ་རེད་ཞེས་དང་། ཡང་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཅེ་ཨིན་གྱིས་གསུངས་དོན། ངས་ག་དུས་འདི་ནས་རྒྱལ་ཡ་ཞིག་ཡོང་གི་རེད་དམ་ཞེས་གསུངས་ཡོད་པས། ཁིམ་ཇོང་ཨུན་གཙོ་འཛིན་ནས་དེ་རྗེས་གསུངས་དོན། ད་ལྟ་མཚམས་འདི་ནས་བརྒལ་རོགས་གནང་ཞེས་གསུངས་ཡོད་པས། ཁོང་རྣམ་པ་གཉིས་ནས་ས་མཚམས་བརྒལ་ནས་ཀོ་རི་ཡའི་ཐོག་བཞེངས་བཞུགས་པ་རེད་ཞེས་གསལ་བསྒྲགས་དེ་ནང་བཤད་ཡོད་པ་རེད། ཀོ་རི་ཡའི་ཆེས་མཐོའི་འགོ་ཁྲིད་ཀྱིས་ལོ་རྒྱུས་རང་བཞིན་ལྡན་པའི་ལྷན་ཚོགས་གྲོས་མོལ་དེ་ཞི་བདེའི་འབར་འབུར་གྱི་མདུན་སྐྱོད་ཞིག་ཡིན་པ་དང་། བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གྱིས་སྐུ་རྩེད་གནང་བ་དེར་རྒྱལ་སྤྱིའི་ཐོག་ཚོར་སྣང་འདྲ་མིན་བྱུང་ཡོད་པ་རེད། དབྱིན་ཇིའི་རང་དབང་ཚགས་པར་ཟེར་བའི་ཐོག་གནས་ཚུལ་སྤེལ་བའི་ནང་བཤད་པར། ཁིམ་ཇོང་ཨུན་དང་མུན་ཅེ་ཨིན་གཉིས་ནས་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡའི་ས་མཚམས་ལ་ལོ་རྒྱུས་རང་བཞིན་ལྡན་པའི་གྲོས་མོལ་དེ་འཛུམ་མདངས་ལྡན་པའི་ངང་ནས་གནང་ཡོད་པ་བཤད་འདུག། ཁིམ་ཇོང་ཨུན་གྱིས་དམག་དོན་མིན་པའི་ས་ཁུལ་དང་རྡུལ་ཕྲན་མཚོན་ཆ་མེད་པའི་ས་ཁུལ་ལ་བསྒྱུར་རྒྱུའི་གནད་དོན། ད་དུང་གཞན་པའི་གནད་དོན་ཐད་གྲོས་མོལ་གནང་ཡོད་པ་རེད། སྐབས་དེ་རང་ལ་གཟུགས་མཐོང་བརྙན་འཕྲིན་པར་བརྒྱབ་པའི་ནང་ནས། འགོ་ཁྲིད་གཉིས་ཀྱི་ཚུར་སྣང་ལན་ཆ་དེ་ཕྲན་བུ་དལ་པོ་དང་འཕྲལ་ཐག་མི་ཆོད་པ་ཞིག་མངོན་གྱི་ཡོད་ཀྱང་། ཡིན་ནའི་ཁོང་རྣམ་པ་གཉིས་ནས་མཉམ་ཞུགས་གནང་བ་དེ་ཡིན་པ་རེད། ཕ་རན་སིའི་གསར་ཁང་འཛམ་གླིང་ཚགས་པར་ཞེས་པའི་ཐོག་གནས་ཚུལ་སྤེལ་དོན། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཅེ་ཨིན་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་དང་ཟླ་བ་4་པའི་ཚེས་27་ཉིན་ལོ་རྒྱུས་རང་བཞིན་ལྡན་པའི་ལྷན་འཛོམས་གྲོས་མོལ་གནང་ནས། ཀོ་རི་ཡ་ཕྱེད་གླིང་དེ་མཐར་ཕྱིན་པའི་རྡུལ་ཕྲན་མེད་པའི་ས་ཁུལ་ཞིག་བཟོ་རྒྱུར་དོན་འཁྱོལ་ཡོང་རྒྱུའི་དམ་བཅའ་བཞག་གནང་ཡོད་པ་རེད། དབུ་ཁྲིད་གཉིས་ནས་ཐུན་མོང་གི་གསལ་བསྒྲགས་ལ་མཚན་རྟགས་གནང་ ཡོད་པ་མ་ཟད། ཐུན་མོང་གི་གསལ་བསྒྲགས་ནང་དོན་སྐམ་ས་དང་མཚོ་ཐོག་དང་མཁའ་དབྱིངས་བཅས་ཚང་མའི་ཐོག་དགྲ་ཟླའི་བྱ་སྤྱོད་མཚམས་འཇོག་བྱེད་རྒྱུ་དང་། ལྷོ་བྱང་དབྱེ་བའི་དམག་དོན་མིན་པའི་ས་ཁུལ་དེ་ཞི་བདེའི་ས་ཁུལ་ཞིག་བསྐྲུན་རྒྱུའི་གསལ་སྟོན་གནང་ཡོད་པ་རེད། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུ་གི་ཡོད། སྤྱི་ལོ་2017་དང་སྤྱི་ལོ་2018་ལོའི་གོ་ལའི་གསར་འགོད་རང་དབང་གི་གནས་སྟངས་སྐོར། དམངས་གཙོའི་ལམ་ལུགས་ཀྱི་རྒྱལ་ཁབ་ཆེ་ཁག་དང་དྲག་གནོན་ཅན་གྱི་རྒྱལ་ཁབ་ཁག་ནང་ཞིབ་འཇུག་བྱས་པའི་སྙན་ཐོ་ཞིག་བཏོན་ཡོད་པའི་སྐོར་ནང་པ་བསྟན་འཛིན་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་གནང་གི་རེད། པར་འདེབས་བརྒྱུད་ལམ་དང་རྒྱང་སྲིང་གསར་འགྱུར་ལས་རིགས་ཀྱི་རང་དབང་གཅོག་འཕྲོག་བྱས་པའི་རྗེས། དབང་འཛིན་པ་ཚོས་ཁོང་ཚོའི་འབད་བརྩོན་དེ་སྤྱི་ཚོགས་བརྒྱུད་ལམ་དང་གཞན་ཡང་གློག་འཕྲིན་དྲ་རྒྱའི་སྡིངས་ཆ་གཙོ་བཟུང་བྱེད་པའི་སྐབས། མང་གཙོའི་ལམ་ལུགས་ཀྱི་རྒྱལ་ཁབ་ཆེ་གྲས་ཁག་དང་དེ་བས་དྲག་གནོན་ཅན་གྱི་རྒྱལ་ཁབ་ཁག་ནང་ཉེན་ཁ་གསར་པ་འཕྲད་བཞིན་ཡོད་པ། རྒྱལ་ས་ཝ་ཤིང་ཊོན་ནང་རྟེན་གཞི་བྱས་པའི་རང་དབང་ཁང་པས་ཕྱི་ལོ་2017་དང་2018་ལོའི་གོ་ལའི་ནང་གསར་འགོད་རང་དབང་སྐོར་བཏོན་པའི་སྙན་ཐོ་ནང་འགྲེལ་བརྗོད་གནང་ཡོད་པ་རེད་འདུག། དེ་ཡང་གོང་ཞུས་རང་དབང་ཁང་པའི་ཚོགས་གཙོ་མའི་ཀལ་ཇེ་ཨབ་ར་མོ་ཝིས་ཡིས་ད་ལྟའི་མི་མང་དཀྱུས་མའི་འགོ་ཁྲིད་རྣམས་ཕྱི་གསལ་ནང་གསལ་གྱི་སྤྱི་ཚོགས་ལ་ཁ་གཏད་དང་གདོང་ལེན་བྱེད་དགོས་པ་གསར་པ་ཞིག་ཡིན་པ་དང་། དེ་བས་ར་ཤི་ཡ་དང་རྒྱ་ནག་གིས་ཐེ་བྱུས་བྱས་པ་དེ་ཡིས་ཉེན་ཁ་དེ་བས་ཆེ་རུ་བཏང་ཡོད་པའི་སྐོར་འགྲེལ་བརྗོད་གནང་འདུག་པ་མ་ཟད། གསར་འགོད་རང་དབང་ལ་དྲག་རྒོལ་བྱས་པ་དེ་ནི་དམངས་གཙོའི་སྒྲིག་འཛུགས་ཀྱི་སྲོག་ཤིང་ལ་སྐྱོན་བརྗོད་དང་འཐབ་རྒོལ་བྱས་པ་ཞིག་དང་། དངོས་འབྲེལ་དང་མཉམ་སྤྱོད་མཁས་པོའི་གནས་ཚུལ་སྤེལ་བར་མིང་ཤས་བཟོ་རྒྱུའི་ཐབས་ཤེས་གནང་མཁན་འོས་འདེམས་བྱས་པའི་འགོ་ཁྲིད་དེ་ཚོས་མང་གཙོའི་ལམ་ལུགས་ཀྱི་ཁུར་འགན་དང་རྒྱུ་མཚན་ལྡན་པའི་ཆབ་སྲིད་ཀྱི་གྲོས་གླེང་ལ་སྣང་ཆུང་བཏང་གི་ཡོད་པའི་སྐོར་ཉམས་ཞིབ་ལས་ཁང་རང་དབང་ཁང་པའི་ཚོགས་གཙོ་ཨབ་ར་མོ་ཝིས་ཡིས་གསུངས་ཡོད་པ་རེད་འདུག། དེ་ཡང་ཕྱི་ཟླ་5་པའི་ཚེས་3་འཛམ་གླིང་གསར་འགོད་རང་དབང་གི་ཉིན་མོའི་གོང་ཉམས་ཞིབ་ལྟེ་གནས་ཁང་རང་དབང་ཁང་པའི་འཕྲིན་གཏོང་དྲ་རྒྱའི་ནང་རང་དབང་དང་འཕོ་འགྱུར་འགྲོ་བའི་ཡུལ་ཁག་གི་ཉམས་ཞིབ་ལས་འཆར་དེ་བཞིན་ཉམས་ཞིབ་ལྟེ་གནས་ཁང་དེའི་ཡུལ་ཁག་ནང་གི་ལས་འཆར་དང་འཛམ་གླིང་ནང་གསར་འགོད་རང་དབང་གི་གནས་ཚུལ་གསར་ཤོས་ཁག་ཕྱོགས་སྒྲིག་བྱས་ཡོད་པ་དང་། དཔྱད་ཞིབ་བྱས་པའི་གྲུབ་འབྲས་ནང་འཛམ་གླིང་གི་ས་ཁུལ་ཚང་མའི་ནང་གསར་འགོད་རང་དབང་ཐོག་གནོན་ཤུགས་ཡོད་པ་དང་། འོན་ཀྱང་རང་གི་ལས་དོན་ལ་འབད་བརྩོན་ཧུར་ཐག་གནང་མཁན་གསར་འགོད་པ་ཚོས་ཆེས་བདག་འཛིན་གྱི་ཁོར་ཡུག་ཡོད་པའི་ནང་ལ་ཡང་གནད་འགག་ཆེ་བའི་འགན་འཁུར་ལེན་བཞིན་ཡོད་པ་རེད་འདུག། རྒྱལ་ཁབ་མང་པོ་ཞིག་གི་ནང་གསར་འགོད་པར་སུན་གཙེར་དང་བརྡབ་གསིག་གི་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ནའང་། ཡུལ་གྱི་འགོ་ཁྲིད་ཚོས་རང་གི་ཚུལ་མིན་བྱ་སྤྱོད་ཁག་ལ་ལན་འདེབས་བྱེད་དགོས་བཅུག་པའི་འགག་རྩའི་ལས་ཀ་ཞིག་མུ་མཐུད་གནས་ཡོད་པ་དང་། ལྷོ་ཨ་ཧྥེ་རི་ཀ་ནས་ར་ཤི་ཡ་བར་བློ་སྟོབས་ཆེ་བའི་གསར་འགོད་པ་ཚོས་དབང་ཤུགས་ཆེ་བའི་མི་ཚོར་བརྩི་འཇོག་མ་བྱས་པར་ཁོང་ཚོའི་གནས་ཚུལ་མང་ཚོགས་ཐོག་འཁྱེར་ཏེ་དེར་ཡ་ལན་སློག་རྒྱུའི་གནས་སྟངས་ཤིག་བསྐྲུན་ཡོད་པ་དང་། གསར་འགོད་རང་དབང་ཡོད་པ་དེ་ཡིས་ཡུལ་མི་ཚོས་རང་གི་གཞུང་ནས་རྒྱུ་མཚན་འགྲེལ་བརྗོད་བྱེད་དགོས་པ་བཟོ་རྒྱུ་དང་། དེ་རྗེས་དགོས་ངེས་བྱུང་བ་ཡིན་ན་དངོས་འབྲེལ་གྱི་འགྱུར་བ་གཏོང་རྒྱུའི་གནས་ཚུལ་ཞིག་བཟོ་རྒྱུ་ཡིན་པའི་སྐོར། དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་བདེན་རྩོད་ལྟེ་གནས་ཁང་རང་དབང་ཁང་པའི་ཚོགས་གཙོ་མའི་ཀལ་ཇེ་ཨབ་ར་མོ་ཝིས་ཡིས་གསུངས་ཡོད་པ་རེད་འདུག། ཕྱི་ལོ་2017་དང་2018་ནང་གསར་འགྱུར་ལས་རིགས་དང་འབྲེལ་བའི་གལ་ཆེའི་བྱུང་བ་ནང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་གྱིས་གསར་འགྱུར་བརྒྱུད་ལམ་དེ་ཨ་མི་རི་ཀའི་མི་མང་གི་དགྲ་བོ་ཡིན་པ་ཁྱབ་བསྒྲགས་གནང་བ་ཐེ་བའི་སྡིགས་སྐུལ་གྱི་འུད་ཤོབ་ཚིག་བེད་སྤྱོད་གནང་བ་ཐེ་བའི་གསར་འགོད་པ་དང་གསར་འགྱུར་ལས་ཁང་དམིགས་བཀར་དུ་སྨད་རས་བཏང་བ་དེ་ཡིས་མང་ཚོགས་ནས་དངོས་བདེན་ལ་གཞི་བཞག་པའི་གསར་འགོད་ལས་རིགས་ལ་ཡིད་ཆེས་མེད་པར་གྱུར་ཡོད་པ་དང་། ཝེ་ནེ་ཛུ་ལའི་ནང་གསར་འགོད་པ་ཚོས་གཞུང་ལ་ཁ་གཏད་ཀྱི་ངོ་རྒོལ་གསར་འགྱུར་འགོད་སྤེལ་བྱས་པ་དེར་འགོག་རྐྱེན་བཟོ་རྒྱུའི་ཐབས་ཤེས་བྱས་པ་མ་ཟད། གཞུང་ལ་ལྷག་བསམ་རྣམ་དག་གིས་རྒྱབ་སྐྱོར་བྱེད་མི་ཁེངས་པའི་དོན་གྱི་ཆ་ནས་ཁྲིམས་བཟོ་ལྷན་ཁང་གསར་པས་ཕྱི་ཟླ་11་ནང་ཞེ་འཁོན་གྱི་དམར་མཆོད་དང་འབྲེལ་བའི་ཁྲིམས་གཞི་གཏན་འབེབས་བྱས་ཏེ། བཟོད་སྒོམ་མི་ཐུབ་པར་བརྩི་བའི་གནས་ཚུལ་ཁྱབ་སྤེལ་བྱེད་མཁན་སུ་ཞིག་ལ་ལོ་ངོ་20འི་བར་བཙོན་འཇུག་བྱ་རྒྱུའི་ཉེས་ཆད་གཏན་འཁེལ་བྱས་ཡོད་པ་རེད། དེ་བཞིན་རྒྱ་ནག་ནང་ཆ་འཕྲིན་དང་གློག་འཕྲིན་ཐོག་དམ་དྲག་དང་དོགས་ཟོན་བྱ་ར་ཧ་ཅང་ཚད་མཐོ་པོར་སླེབས་པ་དང་། ཕྱི་ལོ་2017་གྱི་ཟླ་བ་6་པའི་ནང་གློག་ལམ་དྲ་སྦྲེལ་གཏན་འཇགས་ཁྲིམས་གསར་པ་ཞིག་གཏན་འབེབས་བྱས་པ་དང་། འགྲོ་བ་མིའི་ཐོབ་ཐང་སྐོར་གནས་ཚུལ་མཉམ་སྤྱོད་བྱ་རྒྱུར་འབད་བརྩོན་དང་གློག་འཕྲིན་དྲ་རྒྱའི་ནང་ཞིབ་བརྟག་གིས་འགྲེལ་བརྗོད་བྱས་པ་ཡིན་ན་འཛིན་བཟུང་དང་བཙོན་འཇུག་བྱས་ཡོད་པ་རེད་འདུག། འཛམ་གླིང་གི་ཡུལ་ཁག་མང་པོ་ཞིག་གི་ནང་གསར་འགོད་པ་ཚོར་སུན་གཙེར་དང་བརྙས་བཅོས་དེ་བཞིན་འཛིན་བཟུང་བྱས་པའི་གནས་ཚུལ་ཡོང་གི་ཡོད་པ་དང་། ཡིན་ནའི་ཁོང་ཚོའི་ལས་ཀ་དེ་ཚོས་ཐབས་སྐྱོའི་གནས་ཚུལ་དང་ཚུལ་མིན་གྱི་བྱ་སྤྱོད་ཐེར་འདོན་བྱས་པ་དང་། གནོད་འཚེ་ཕོག་མི་ཚོར་བདེ་འཇགས་དང་བརྟན་ལྷིང་གི་རྒྱབ་སྐྱོར། དེ་བཞིན་ལྐོག་ཟ་རུལ་སུངས་པ་དང་མ་དྲང་བ་ཐེར་འདོན་བྱེད་ཀྱི་ཡོད་པ་རེད། སྲིད་དབང་སྒེར་འཛིན་ལམ་ལུགས་དང་དེ་བཞིན་དམངས་གཙོའི་ལམ་ལུགས་ནང་ལ་ཡང་སྙིང་སྟོབས་ཅན་གྱི་གསར་འགོད་པ་ཚོས་དབང་ཤུགས་ཅན་གྱི་མི་ཚོར་མགོ་བོ་མ་འཁུར་བར་ཁོང་ཚོའི་བྱ་སྤྱོད་མང་ཚོགས་ཐོག་སྤེལ་ཏེ། མི་མང་རང་ནས་བྱ་སྤྱོད་ཐག་གཅོད་རྒྱུའི་གོ་སྐབས་བསྐྲུན་པ་དང་། དངོས་འབྲེལ་གྱི་འགྱུར་བ་ཡོང་རྒྱུའི་ཁོར་ཡུག་ཞིག་བསྐྲུན་ཡོད་པའི་གནས་ཚུལ་ཐོན་འདུག། སྐུ་ ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་29ལ་ཕེབས་པའི་འཁྲུངས་སྐར་གྱི་ཉིན་མོར། ཨ་རིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་ཕྱི་ཚེས་26ཉིན་གསལ་བསྒྲགས་ཤིག་སྤེལ་བའི་ནང་འཁོད་དོན། ལོ་20འི་གོང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཆུང་སྲིད་དགུང་གྲངས་དྲུག་ལ་ཕེབས་སྐབས་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་པ་ནས་གར་སོང་ཆ་མེད་དུ་གྱུར་ཡོད་ཅིང་། རྒྱ་ནག་གཞུང་གིས་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་འཕྲལ་མར་གློད་གྲོལ་གཏང་དགོས་པའི་འབོད་སྐུལ་ཞུ་རྒྱུ་ཡིན་ཞེས་འཁོད་ཡོད་པའི་སྐོར། རྒྱལ་མཚན་ཚེ་རིང་ལགས་ཀྱིས་གནས་ཚུལ་དེར་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་སུ་དྲི་བ་ཞུས་པ་ཞིག་གསན་རོགས་གནང་། བྱང་ཨ་མི་རི་ཀའི་ཁུལ་དུ་ཡོད་པའི་ཨ་ནི་རྒྱལ་བ་རིན་པོ་ཆེ་དང་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒྱལ་མཚན་ལགས། སྐུ་ངོ་དངོས་གྲུབ་ཚེ་རིང་ལགས། ད་ཡང་མདང་དགོང་དགོང་དག་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནས་རྒྱལ་བ་རིན་པོ་ཆེ་མཆོག་ནས་ངོས་འཛིན་མཛད་པའི་ཨ་ནི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཨ་ནི་རྒྱ་ནག་གཞུང་གིས་གློད་གྲོལ་བཏང་དགོས་ཞེས་གསལ་བསྒྲགས་སྤེལ་གནང་ཤག་བྱས་ཙང་སྐུ་ངོ་དེ་ཚོའི་ཐོག་ལ་ཅིག་ང་རང་གི་གལ་ཆེའི་རང་བཞིན་དེ་ཚོ་ག་འདྲ་ཞིག་མེད། ལགས་ལགས་སོ། རྒྱལ་མཚན་ལགས། འདི་རེད་ཤག་ཁ་སང་ད་ལྟ་ཕྱི་སྲིད་ལས་ཁུངས་ཀྱི་ད་འབྲེལ་ཡོད་ད་ལྟ་ནང་ཆོས་རྒྱལ་སྤྱིའི་གི་ཆོས་ལུགས་ཀྱི་ཐོག་ལ་ཡ་ནི་ཁོ་རང་ཚོས་ཡང་ལྟ་རྟོག་བྱེད་མཁན་གྱི་ད་ཁོ་རང་ད་ལྟ་མཚན་ད་ཐོ་མོ་ཞེས་གང་ལྟར་དེ་ཚོ་འཛིན་པའི་གི་སྡེ་ཚན་ཞིག་ཡོད་རེད། དེ་སྡེ་ཚན་གྱི་ཐོག་ནས་ཨ་ནི་ཁ་སང་པཎ་ཆེན་རིན་པོ་ཆེ་ད་སྐུའི་འཁྲུངས་སྐར་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་དང་ཟེར་ཞུས་པ་དང་མཉམ་དུ་ལ་ཡ་ད་རྦད་དེ་ལོ་20རྩ་གྲངས་གོང་ལ་ཡ་ཨ་ནི་གར་སོང་ཆ་མེད་ལ་ཡ་འདུག་ཕྱིན་བསྡད་ཡོད་རེད། པཎ་ཆེན་རིན་པོ་ཆེ་བྱས་ཙང་དེ་འདྲ་ཡིན་དུས་དེ་རྒྱ་ནག་གཞུང་གིས་ཨ་ནི་རྦད་དེ་འཕྲལ་དུ་ད་གློད་གྲོལ་བཏང་ཡས་དང་ཨ་ནི་ད་ག་ནང་བཞིན་ང་ཚོས་ད་ལྟ་ཨ་རིའི་གཞུང་ཚབ་དང་དེ་འདྲས་ཀྱིས་དེ་མཇལ་འཕྲད་ཞུ་དགོས་ཡས་ཞུ་ཐུབ་པ་བྱེད་དགོས་ཡས་དེ་འདྲས་དགོས་ཀྱི་འདུག་ཟེར་བྱས་གང་ལྟར་ཁོང་ཚོའི་གི་ད་ལྟ་ད་ཆོས་ལུགས་རང་དབང་གི་ཐོག་ལ་ཡ་ཨ་ནི་ཅིག་ཤུགས་ཆེན་པོ་ཅིག་གང་ལྟར་ལས་འགུལ་མ་སོང་ན་གནང་བྱས་ཨ་ནི་འདི་ཐོག་ལ་ཡ་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཡང་སྲིད་ད་ལྟ་གནས་སྟངས་གལ་ཆེ་ཤོས་ཆགས་འགྲོ་བ་བྱས་ཙང་འདི་ཨ་ནི་ད་མར་གློད་གྲོལ་བཏང་དགོས་ཡས་སྔོན་མ་ནས་དུ་ད་འཛིན་བཟུང་གནང་བ་དང་དེ་ཚོ་རྦད་དེ་འགྲིག་གི་མེད་པའི་སྐོར་དེ་གཅིག་གཅིག་གཉིས་གཅིག་བྱས་བྱས་ད་གྲོས་ཆོད་དང་ཨ་ནི་གསལ་བསྒྲགས་དང་དེ་འདྲས་ཕེབས་ལས་སོང་ཨ་ལོ། ད་ཁ་སང་དེ་ཨ་ནི་ཕྱི་སྲིད་ལས་ཁུངས་ཀྱི་གསལ་བསྒྲགས་རེད་ཤག་ཞུ་བ་ཡིན། ལགས་སོ། ཨ་ནི་ཁོང་ད་བདུན་ཕྲག་ད་ག་ནང་ལ་ཡ་ཨ་ནི་དེ་ཁ་སང་གཟའ་ལྷག་པའི་ཉིན་ཀ་དེ་ཡ་པཎ་ཆེན་རིན་པོ་ཆེ་གི་སྐུའི་འཁྲུངས་སྐར་ཉིན་ཀ་ད་ག་ཡ་ཨ་ནི་ཨ་མི་རི་ཀའི་གྲོས་ཚོགས་གོང་མའི་གི་ད་ཚོགས་གཙོ་ད་100ཐམ་པ་ཡོད་ར། སྲིད་དོན་ཚོགས་པའི་འདི་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཆ་བསྡོམས་པའི་ཁོ་ན་ཚང་མས་མགྲིན་དབྱངས་གཅིག་གྱུར་ཐོག་ལ་ཡ་ད་བོད་ནང་གི་བླ་མ་ཡང་སྲིད་གདན་འདྲེན་འདི་ཨ་ནི་བོད་པ་རང་ཉིད་ལ་མ་གཞི་ཅིག་མི་གཞན་སུ་ལ་ཡ་ཐོབ་ཐང་ཡོད་མ་རེད་ཟེར་བྱས་གསལ་བསྒྲགས་འདི་གྲོས་ཆོད་ཅིག་བཞག་གནང་ཡོད་རེད། ད་ད་ག་ནང་བཞིན་ཁ་སང་རང་ཕྱི་སྲིད་ལས་ཁུངས་ད་ཕྱི་སྲིད་ལས་ཁུངས་ཟེར་ཨ་མི་རི་ཀའི་གཞུང་སྲིད་འཛིན་སྐྱོང་ཁང་རེད་བ། ལགས་རེད་ལགས་རེད། ད་ཨ་མི་རི་ཀ་སྲིད་གཞུང་འཛིན་མཁན་དེ་རེད་བྱས། འདི་ཨ་ནི་པཎ་ཆེན་རིན་པོ་ཆེ་ཨ་ནི་གློད་གྲོལ་བཏང་དགོས་ཟེར་བྱས་ཨ་ནི་གསལ་བསྒྲགས་འདི་ནན་པོ་གནང་བ་བྱས། ད་དེ་ཚོ་ཅིག་ཁོང་ང་རང་ཨ་མི་རི་ཀའི་གཞུང་ནས་ཅིག་བོད་ཀྱི་ཅིག་འགྲོ་བ་མིའི་ཐོབ་ཐང་དང་དེ་ཚོ་ཐོག་ལ་ཅིག་གཟིགས་སྟངས་ག་འདྲ་ཅིག་ང་རང་ཚོ་ངོས་འཛིན་གནང་གི་ཡོད་ན། ཨོ་ད་ལྟ་ཨ་རི་སྲིད་གཞུང་རེད། གྲོས་ཚོགས་གོང་འོག་རེད། དེ་ཚོའི་གནས་སྟངས་ཐོག་ལ་བལྟས་པ་ཡིན་ན་ད་ཅིག་གི་གཙོ་བོ་ནི་ད་སྔོན་མ་ནས་རྒྱུན་རིང་པོ་ཅིག་སྐྱབས་མགོན་རིན་པོ་ཆེ་གི་སྐུ་ལས་ཤུགས་ཆེན་པོ་ཞེ་པོ་ཅིག་བསྐྱོན་པ་དེ་རྒྱབ་སྐྱོར་བྱེད་མཁན་དང་བོད་པའི་གནད་དོན་དེ་གསལ་པོ་ཞེ་པོ་ཅིག་གི་མཁྱེན་གྱི་ཡོད་པ་དེ་གསལ་པོ་རེད་ཤག་དེ་སྒང་ལ་མི་དོན་གཅོད་སྐུ་གོང་མ་མང་པོ་ཅིག་གིས་ད་ཕྱག་རོགས་མཉམ་དུ་ཞུས་ཡོད་རེད། བྱེད་དུས་དེ་འདྲའི་གི་ཐོག་ནས་གང་ལྟར་ད་ལྟ་དེ་ཨ་རིའི་སྲིད་གཞུང་དང་ཨ་རིའི་གྲོས་ཚོགས་དང་དེ་ཚོའི་ནང་ལ་ད་དངོས་གནས་དྲང་གནས་ཅིག་བོད་དོན་ཐོག་ལ་རྒྱབ་སྐྱོར་གྱི་ག་ཚོད་རེད་ན་རྒྱབ་སྐྱོར་རྣམ་པ་ཤུགས་ཆེན་པོ་ཡོད་བསྡད་པ་དེ་གསལ་པོ་རེད་ཤག་ང་ད་ལྟ་དཔེར་ན་སྲིད་གཞུང་དེའི་ཐོག་ལ་ཆ་བཞག་པ་ཡིན་ན་ད་ལྟ་རྒྱལ་མཚན་ལགས་གསུངས་ཚུལ་བཞིན་སྔོན་མ་དེ་བ་བལྟས་ཚོད་ཅིག་གི་དང་པོ་དེ་བ་ག་འདྲས་བྱས་ཡོང་བསམ་ཡས་དང་ཨ་ནི་རོགས་དངུལ་ཐོག་དང་དེ་འདྲས་ལ་བལྟས་ཚོད་གནས་ཚུལ་ཅིག་བྱུང་བ་རེད་བ། ད་བར་ལམ་འདི་ཚོ་བལྟས་ཚོད་ལྟ་བ་ཉིད་ནས་རེད་ཀྱི་མི་འདུག་དངོས་སུ་ད་ང་ཚོ་གྲོས་ཚོགས་འཐུས་མི་ཚོ་མཇལ་ཡོད་རེད། ཕྱི་སྲིད་ལས་ཁུངས་ཀྱི་འབྲེལ་ཡོད་ཚོ་མཇལ་ཡོད་རེད། འབྲེལ་ཡོད་གཞན་པ་དེ་ཚོ་ཡང་ང་ཚོ་མཇལ་ཡོད་དུས་དཔེར་ན། ད་ལྟ་ད་འགོ་སྟོད་རང་ལ་ཡ་ད་ལོ་འགོ་སྟོད་ཟླ་བ་གསུམ་པ་བཞི་པ་ལ་ཡ་གསུམ་པའི་ནང་ལ་ཡ་ཨ་ནི་དཔལ་འབྱོར་གྱི་རོགས་སྐྱོར་དེ་ད་ཐོག་ནས་གསལ་པོ་གཅིག་ཆགས་པ་རེད། དཔལ་འབྱོར་རོགས་སྐྱོར་དེ་སྔོན་མ་ལོ་ལྟར་རེ་བཞིན་ས་ཡ་6་6་གནང་ཡས་ཀྱི་ཞལ་བཞེས་ཡོད་པའི་སྒང་ལ་ཡ་ད་ད་ལོ་ཌོ་ལར་ས་ཡ་3་ཐེབས་པ་གནང་རེད། དེའི་ཆ་ནས་སྲིད་གཞུང་གི་རྣམ་འགྱུར་ཅིག་སྟོན་པ་རེད་གསུང་གི་འདུག་དེ་ནས་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ད་ཁ་སང་ཁ་ཉིན་གང་རང་ཨ་ནི་པཎ་ཆེན་རིན་པོ་ཆེ་སྐུའི་འཁྲུངས་སྐར་དུས་ཆེན་སྐབས་ལ་ཡ་གཙོ་བོ་ད་དཔེར་ན་ཡང་སྲིད་དང་འབྲེལ་བ་ཡོད་པའི་གི་ད་འདི་ནང་ནས་གོང་ས་ སྐུ་ཕྲེང་15པ་རྦད་དེ་དངོས་སུ་རང་བཏོན་བྱས། ཨ་ནི་དེའི་ཐོག་ལ་ཡ་ད་བོད་མི་རང་ལ་ཡ་བོད་མི་འདས་པའི་བོད་མི་ནང་པ་ཡིན་པའི་བོད་མི་ཚོ་རང་གི་ཐོབ་ཐང་དང་ད་དེ་ཚོ་ལ་ཐག་གཅོད་བྱེད་ཀྱི་དབང་ཆ་ཡོད་རེད་མ་གཏོགས། རྒྱ་ནག་གཞུང་གིས་དེ་ལ་ཡ་མི་བསྐོ་བཞག་བྱས་པ་ལ་སོགས་པ་དེ་སྲིད་ཨ་ནི་དེ་འདྲ་ལ་ངོས་འཛིན་ཡོང་ཡས་ཀྱི་བྱས་པ་ལ་སོགས་པ་དེ་འདྲ་བྱས་པ་ཡིན་ན། དེ་རྦད་དེ་ཆོས་ལུགས་ཀྱི་རང་དབང་ཐོག་ལ་ཡ་ཨ་ནི་མ་འོས་པའི་གི་ཨ་ནི་ཐེ་ཇུས་བྱས་པ་ལ་ངོས་འཛིན་བྱེད་ཀྱི་ཡིན་ཟེར་བྱས་གྲོས་ཚོགས་གོང་མའི་གི་སྤྱི་མོས་ཀྱི་གྲོས་ཆོད་བཞག་བསྡད་པ། ད་ལྟ་ཁྱེད་རང་གསུངས་པ་བཞིན་ཡང་ཁ་སང་ནང་ལ་ཡ་ཨ་ནི་རྒྱལ་སྤྱིའི་གི་ཐོག་ལ་ཡ་ཆོས་ལུགས་ཀྱི་ལྟ་རྟོག་བྱས་ཏེ་ངས་ཕྱི་སྲིད་ལས་ཁུངས་ཀྱི་འབྲེལ་ཡོད་ཀྱི་ཨ་ནི་ཡང་སྡེ་ཚན་གྱི་ཐོག་ནས་ཡང་ཤུགས་ཆེན་པོ་འདུག་གསུངས་བསྡད་པ་རེད། ཉེ་ཆར་སྲིད་སྐྱོང་ཕེབས་པའི་སྐབས་ལ་ཡིན་ན་ཡང་ད་ལྟ་དེའི་གི་གནད་ཡོད་མི་སྣ་མཇལ་འཕྲད་ཞུས་པའི་སྐབས་ལ་དཔེར་ན་ཆོས་ལུགས་དེའི་ཐོག་ལ་ཡང་ཁོ་རང་འདྲ་པོ་ཅིག་ཡིན་ན་དཔེ་ཤུགས་ཆེན་པོ་རྒྱབ་སྐྱོར་དང་དེ་ཚོའི་ཐོག་ལ་དོ་སྣང་ཤུགས་ཆེན་པོ་ཡོད་བསྡད་མཁན་ཅིག་ཏན་ཏན་རེད་ཤག་བྱས་ཙང་ད་ལྟ་ཁྱེད་རང་སོ་སོ་ནང་གི་སྡོམ་གྱི་ཐོག་ནས་ཞུས་པ་ཡིན་ན། ང་ཚོ་གཅིག་གི་བོད་པའི་གནད་དོན་དེ་ཕྱོགས་གཅིག་ནས་བདེན་པའི་གནས་སྟངས་ཆགས་ཀྱི་ཡོད་རེད། བྱས་ཙང་སྲིད་གཞུང་ད་དམངས་གཙོ་ཚོགས་པ་ཡིན་ནའི་རེད། སྤྱི་མཐུན་ཚོགས་པ་ཡིན་ནའི་རེད། སུ་གཅིག་ཕེབས་པ་ཡིན་པ་ཡིན་ན་ཡང་གྲོས་ཚོགས་དང་ཚང་མའི་ཐོག་ལ་ཡ་ད་མ་གཏིང་གི་ཐོག་ནས་ང་ཚོ་གཅིག་གནས་སྟངས་ཁོ་རང་སྔོན་མ་ནས་རྒྱབ་སྐྱོར་དང་གནས་ཚུལ་དེ་ཚོ་གསལ་པོ་ཅིག་ཕར་ཞུ་ཐུབ་པ་བྱུང་ཡོད་ཙང་། རྒྱབ་སྐྱོར་ཤུགས་ཆེན་པོ་རེད་ཤག་དེ་ད་ལྟའི་དེ་དམིགས་བསལ་ཐུགས་ཁྲལ་གནང་དགོས་ཡ་དེ་འདྲ་གང་ཡང་མི་འདུག་བསམ་བསམ་འདྲ་བོ་ཞིག་འདུག་ལགས། ད་ཨ་མི་རི་ཀ་ད་གཞུང་སྲིད་འཛིན་སྐྱོང་ག་འདྲས་ཕེབས་ཡིན་ན་ད་གང་ལྟར་ང་ཚོ་བོད་པའི་གི་ཅིག་ཨ་མི་རི་ཀ་གཞུང་གི་ཅིག་བོད་པའི་གི་ད་ཆོས་དང་རིག་གཞུང་དེ་ཚོ་སྲུང་སྐྱོབ་ཐོག་ལ་ཡ་ཨ་ནི་ཅིག་དོ་སྣང་ཆེན་པོ་ཞེ་པོ་ཅིག་གནང་གི་ཡོད་པ་རེད། ད་ཁ་སང་གི་དེ་འདྲ་སེ་ར་རི་ནང་ལ་ཨ་ནི་རྒྱ་ནག་གཞུང་གིས་ཨ་ནི་ད་བྱུང་བཞིན་པ་ད་གང་ཅི་བླ་རུང་སྒར་རེད། དེ་འདྲ་བོད་ཀྱི་ད་ནང་ཆོས་ཀྱི་ལྟེ་གནས་བླ་རུང་སྒར་དུ་བ་ལ་ཡ་གཏོར་བཤིག་བཏང་ཡ་དང་ཅིག་བོད་པའི་གི་ད་ཅིག་འགྲོ་འོང་དང་བསྐྱར་དམ་དྲག་དང་ད་ཡོད་དེ་ཚོ་ཡ་བློ་འཚབ་ཆེན་པོ་ཡོད་ཟེར་བྱས་ཨ་ནི་ནན་བརྗོད་གནང་ཡོད་པ་འདྲ། དགོངས་པ་དེའི་ཐོག་ལ་ཡ་ཅིག་ག་འདྲ་ཅིག་ང་ཚོ་གསུང་རོགས་ཞུ་གི་ཡིན། རེད། ད་ལྟ་དཔེར་ན་ཕྱོགས་གཅིག་ནས་ཁ་སང་ཁ་ཉིན་ང་གི་གྲོས་ཆོད་ད་ལྟ་གྲོས་ཚོགས་གོང་མའི་གི་གྲོས་ཆོད་འདི་ནང་ལ་ཡ་དོན་ཚན་དྲུག་ཡོད་རེད། ད་དེའི་ནང་ནས་དོན་ཚན་དྲུག་ནང་ནས་གཙོ་བོ་གཅིག་གི་༸གོང་ས་༸སྐྱབས་མགོན་ཆེན་པོ་གིས་འཛམ་བུ་གླིང་ནང་ལ་ཡ་ཨ་ནི་ཡང་གཅིག་གི་འཚེ་མེད་ཞི་བའི་ཐོག་ནས་རེད། ད་ག་ནང་བཞིན་གྱི་ཞི་བདེའི་ཐོག་ལ་རེད། དེ་འདྲ་ཆབས་ཅིག་ལ་ཡ་ཨ་ནི་གཅིག་གི་ཆོས་ལུགས་ད་འཆམ་མཐུན་གྱི་ཐོག་ལ་རེད། དེ་འདྲའི་གི་ད་གང་ལྟར་ཐུགས་བསྐྱེད་དམ་བཅའ་གསུམ་དང་འབྲེལ་བའི་ཐོག་ནས་དེ་བ་ལ་ཡ་རྦད་དེ་ཕྱག་ལས་གནང་བ་དང་ལེགས་སྐྱེས་འཛམ་བུ་གླིང་སྤྱི་ལ་ལེགས་སྐྱེས་གནང་བ་དེ་ཚོ་ལ་ཡ་ཁོང་ཚོས་རྦད་དེ་ཚད་མཐོན་པོའི་བསྔགས་བརྗོད་ཞུ་གི་ཡིན་ཟེར་དང་། ད་དེ་འདྲའི་གི་དོན་ཚན་མང་པོ་ཞིག་འདུག་དེ་ནང་ནས་ཨ་ནི་ད་ལྟ་དཔེར་ན་ང་ཚོ་ཅིག་བོད་ནང་ལ་ཡ་ད་བླ་རུང་སྒར་རེད། ད་ག་ནང་བཞིན་ཡ་ཆེན་སྒར་དེ་བ་ལ་ཡ་ཅིག་དགོན་པ་གཏོར་བཤིག་བཏང་ཡས་དགོན་པའི་འཛིན་སྐྱོང་ཨ་ནི་ཅིག་སྲིད་གཞུང་གི་ཐོག་ནས་ཆེད་མངགས་བྱས་བསྡད་དེ་ཚོ་དེ་ད་རྒྱུན་ལྡན་ནས་ཁོང་ཚོས་མ་འགྲིག་པ་རེད་ཟེར་བྱས་ལྟ་བ་ལྟ་གྲུབ་ཀྱི་ཐོག་ནས་ཡིན་པ་ཡིན་ན་ཡང་ཤུགས་ཆེན་པོ་དེ་ལ་ཡ་ངོ་རྒོལ་རྒྱག་གི་ཡོད། ད་ག་ད་མ་འོས་པ་ཅིག་ཟེར་གྱི་ཡོད་རེད། ཨ་ནི་ད་ལྟའི་གི་དེ་ཚོའི་གི་གྲོས་ཆོད་དེ་ཚོའི་ནང་ལ་དེ་ཚོའི་སྐོར་ལ་ཤུགས་ཆེན་པོ་དེ་འདྲ་བྱས་བྱས་ཕར་དངོས་སུ་གསུང་ཐུབ་པ་དང་གསུང་བསྡད་པ་དེ་འདྲ་ཆ་བཞག་ཞུ་ཡ་ཡིན། ལགས་སོ། ལགས་སོ། ད་ལྟ་གང་ལྟར་གོང་དུ་ཞུས་པ་ནང་བཞིན་གྱི་དཔེར་ན་ད་ལྟ་ང་ཚོ་སྲིད་གཞུང་ད་ལྟ་སྤྱི་མཐུན་ཚོགས་པའི་གི་སྲིད་གཞུང་དང་གྲོས་ཚོགས་ཕེབས་བསྡད་ཡོད་རེད། ཨ་ནི་རྩ་བའི་དམངས་གཙོ་ཚོགས་པའི་ང་ཚོ་རྒྱབ་སྐྱོར་ནི་བོད་མི་བདེ་དོན་གྱི་ཐོག་ལ་ཡ་སྔོན་མ་ནས་རྦད་དེ་གཞི་རྟེན་ཡག་པོ་ཡོད་རེད། བྱེད་དུས་ཙམ་པ་ལ་ཡ་ད་ལྟ་སྤྱི་མཐུན་ཚོགས་པའི་ཐོག་ལ་ཡིན་ན་ཡང་དཔེ་མི་སྲིད་ཡག་པོ་འདུག་ད་ད་དུང་ང་ཚོའི་དཔེར་ན་རྒྱུན་ལྡན་ནས་ད་ཅིག་བོད་མི་ཚང་མས་ཀྱི་ད་ག་སོ་རེད། རིག་པ་ནས་མ་སོང་ནས་སྒྲིམ་དགོས་ཡ་དུས་ཚོད་འདྲ་བོ་ཅིག་རེད་བསྡད་ཀྱི་འདུག་ག་རེ་ཟེར་ན་ཕྱོགས་གཅིག་ནས་སྐྱབས་མགོན་རིན་པོ་ཆེའི་དགུང་ལོ་ཡར་ཕེབས་འགྲོ་གི་ཡོད་རེད། ཨ་ནི་རྒྱ་ནག་གི་སྟོབས་ཤུགས་དེ་ཆེ་རུ་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་བོད་པ་ཚོས་ད་དེ་སྒང་ལ་ཡ་དུས་ཚོད་མ་སོང་དམ་འཛིན་བྱས་བྱས། ཨ་ནི་ཡང་ཅིག་གི་ག་རེ་བྱས་དོ་མཉམ་རུབ་ཐོག་ནས་ཡིན་པས་དེ་ལས་ཀ་ག་རེ་བྱས་དོ་དེ་ཚོའི་སྒང་ལ་དོ་སྣང་མང་ཙམ་འབད་བརྩོན་མང་ཙམ་བསམ་བློ་མང་ཙམ་བཏང་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ་བསམ་འདྲ་པོ་ཞིག་དེ་འདྲ་དྲན་གྱི་འདུག་ལགས། ལགས་སོ། ལགས་བྱས་ན་ཁོང་འདི་འདྲ་ཅིག་ལ་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་རྒྱལ་མཚན་ལགས། ལགས་སོ། ཁོང་དང་བཅར་འདྲི་ཞུ་ས་ནི་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་ཚེ་རིང་ལགས་རེད། སྐུ་ངོ་སླར་ཡང་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་རྒྱལ་མཚན་ལགས། ལགས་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 ལགས། ད་བདུན་ཕྲག་འདིའི་ནང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་གལ་ཆེ་ཁག་རྡོ་རྗེ་ཐོགས་མེད་ལགས་ཀྱིས་ཕྱོགས་བསྡུས་ཞུས་པ་དེ་གཤམ་ལ་གསན་རོགས་གནང་། རི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། རྡོ་རྗེ་ལྷ་མོ་ཡིན། ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འདས་པའི་བདུན་ཚན་ནང་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་གྱི་གཙོ་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཕྱོགས་བསྒྲིགས་ཀྱི་ལས་རིམ་ཚན་ཕྱོགས་བསྒྲིགས་དགོས་པ་ཐེངས་མ་ཁ་ཤས་རེ་ཡོད་ཞུས་ཡོད། ད་ཕྱི་ལོ་2018ལོ་གི་ཟླ་བ་བཞི་པ་གི་ཚེས་20ནས་26བར་གྱི་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་ཅིག་གི་རྒྱུན་ནང་དང་པོ་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་སྐོར་རྒྱུན་ལ། ཟླ་བ་བཞི་པ་གི་ཚེས་20ཉིན་མོ་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གིས་མཇལ་ཁ་ལ་བཅར་མཁན་འབྲུག་པ་སློབ་ཕྲུག་ཁག་ཅིག་ལ་ལམ་སྟོན་བཀའ་སློབ་གནང་ཡོད་སྐོར་རྣམ་རྒྱལ་ཤཱསྟྲི་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་ཟིན་གྱི་ནང་དོན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འབྲུག་ནི་ཆོས་ལྡན་རྒྱལ་ཁབ་ཅིག་དང་འཛམ་གླིང་ནང་ནང་པའི་རྒྱལ་ཁབ་གཅིག་པོ་དེ་ཡིན་པ་མ་ཟད། འབྲུག་ནང་དར་བའི་ཆོས་ཚུལ་དེ་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་ཆོས་ཚུལ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དར་བའི་རྒྱལ་ཁབ་ཅིག་ཡིན་པས། ནང་ཆོས་ལ་སློབ་སྦྱོང་བྱེད་དགོས་པ་དེ་གལ་ཆེན་པོ་ཡིན་པའི་བཀའ་སློབ་གནང་འདུག། འབྲུག་རྒྱལ་ཁབ་དེ་ནི་ཆོས་ལྡན་རྒྱལ་ཁབ་ཆགས་བསྡད་པ་རེད་བ། ཕལ་ཆེར་འཛམ་བུ་གླིང་འདི་ལ། Buddhist country། ཕལ་ཆེར་འབྲུག་པ་གཅིག་པོ་བཟོ་འདྲ་རེད། ཨ་ནི་ལྷག་དོན་དུ་འབྲུག་ཡོད་རེད། སངས་རྒྱས་ཀྱི་ཆོས་དེ་ཐེག་པ་ཆེ་ཆུང་སྔགས་དང་ཆ་ཚང་ཆོས་ལུགས་ཆགས་བསྡད་རེད་བ། དེ་ཁྱེད་རང་ཚོ་དེ་ངས་དེ་གི་དགེ་འདུན་བཟོ་ལྟ་བུ་ནང་བཞིན་རེད། དཔེ་ཆ་ལྟ་ཡ་དེ་དཔེ་གལ་ཆེན་པོ་རེད་ཤག། སློབ་སྦྱོང་བྱེད་ཡ་དེ་ཤེས་སོང་ང་། གཞན་ང་རང་ཚོ་དེ་སྔ་ཅིག་ཨ་ནི་ཆོས་ཟེར་ལབ་དུས་སྨོན་ལམ་ཞིག་རྒྱབ། ཨ་ནི་མཆོད་མཇལ་འདྲ་ཞུས་ཅིག། ཨ་ནི་བླ་མའི་རྩ་ནས་བྱིན་རླབས་འདྲ་ཞུས་བྱས། དེ་རྗེས་ལུས་རེད་ཤག། བཞུགས་སྒར་རྡ་རམ་ས་ལར། འཛམ་གླིང་ཕྱི་ནང་མི་རིགས་མང་པོ་ཞིག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་དང་མཇལ་ཁ་ཞུ་རྒྱུ་བཅས་ལ་རྒྱུན་ཆད་མེད་པར་འབྱོར་གྱི་ཡོད་པ་དང་། དགའ་ལྡན་ཕོ་བྲང་ཡིག་ཚང་གིས་དུས་ནས་དུས་སུ་ནུབ་ཕྱོགས་ཡུལ་གྲུ་ནས་འབྱོར་བ་རྣམས་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་། དེ་བཞིན་བོད་མི་བཅས་པར་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་དང་བསྟུན་ནས། བཞུགས་སྒར་དུ་གཉུག་མར་གནས་པ་མ་ཡིན་པར་ཕྱི་ནས་འབྱོར་བ་ཚོར་མཇལ་ཁ་དང་བཀའ་སློབ་གོ་སྒྲིག་གནང་གི་ཡོད་པ་དང་། དེ་ནི་བཞུགས་སྒར་དུ་ཆེད་མངགས་ཡོང་མཁན་ཡུལ་སྐོར་སྤྲོ་འཆམ་པ་དང་གནས་སྐོར་བ་སོགས་ཀྱིས་དགའ་མོས་ཤིན་ཏུ་ཆེན་པོ་བྱེད་པའི་བྱ་སྒོ་ཞིག་ལ་གྱུར་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཚེས་21ཉིན་མོ། བོད་ཀྱི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གིས་ལྷ་མོ་འཆམ་མཁན་ཁག་ཅིག་ལ་མཇལ་ཁ་གནང་ཡོད་སྐོར་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་འཛིན་གནས་ཚུལ་གྱི་ནང་དོན། སྐྱབས་མགོན་ཆེན་པོ་མཆོག་གིས་ཟློས་གར་འཁྲབ་སྟོན་པ་ཚོའི་ངོས་ནས་ཀྱང་ནང་དོན་རིག་པའི་ཐོག་སློབ་གཉེར་བྱ་རྒྱུ་གལ་ཆེ་ཡིན་པའི་ལམ་སྟོན་གནང་སོང་། དེ་ཡང་བོད་མིའི་མགོན་སྐྱབས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་རིང་བཞུགས་སྒར་ནས་རྒྱ་གར་རྒྱལ་ས་ལྡི་ལིའི་ཕྱོགས་སུ་ཆིབས་བསྒྱུར་མ་གནང་གོང་། ད་རང་སྔ་དྲོ་ཞོ་སྟོན་ཆེད་ས་ཁུལ་འདྲ་མིན་ནས་ཕེབས་པའི་ལྷ་མོའི་འཁྲབ་སྟོན་པ་400ལྷག་ཡོད་པ་རྣམས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་དམིགས་བསལ་མཇལ་ཁ་དང་ལམ་སྟོན་བཀའ་སློབ་སྩལ་རྒྱུའི་མཛད་འཆར་ཞིག་བསྐྱངས་སོང་བས། སྐབས་དེར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་གངས་ཅན་གྱི་ལྗོངས་སུ་ད་ལྟའི་ཆར་ཕྱིར་ངོམ་རྒྱུ་དང་ནང་སེམས་འདུལ་རྒྱུ་གཉིས་ཀར་ཕན་ནུས་ཡོད་པའི་དཔལ་ནཱ་ལེནྡྲའི་མཁས་པའི་བཞེད་གཞུང་དྲི་མ་མེད་པ་ཞིག་བདག་པོ་བརྒྱབ་ནས་བསྡད་ཡོད་པ་དེ་ནི་བོད་པའི་རིག་གཞུང་གཙོ་བོ་ཡིན་པ་དང་། དེ་དང་འབྲེལ་ཏེ་བོད་མི་རིགས་དང་རང་གི་གཞས་སྣ་སོགས་ཡོད་པའི་ནང་ནས་རྣམ་ཐར་དེ་དམིགས་བསལ་ཞིག་ཡིན་སྐོར་གསུངས་པ་དང་ཆབས་ཅིག། རྒྱ་མིའི་ནང་ནས་རྣམ་ཐར་བཏང་བ་ཞིག་ངས་སྐྱོན་མཐོང་མ་སོང་ཟེར། ད་དེ་བོད་པ་རང་གི་ཡང་ཐུན་མོང་མ་ཡིན་པ་ཅིག་ཆགས་ཀྱི་འདུག་བ། ཤེས་སོང་ང་། ཨ་ནི་ཁྱེད་རང་ཚོ་དེ་ལྷ་མོའི་ཟློས་གར་མི་ཅིག་སྔར་ཅིག་ང་ཚོ་ཡོད་བསྡད་པ་དེ་ཅིག་པའི་གོང་འཕེལ་གཏོང་ཡག་དང་། ཨ་ནི་ཅིག་སྔར་མེད་དེ་འདྲ་ལས་གཞི་ནས་ལྷ་མོའི་སྐྱིད་སྡུག་རུ་ཡར་ཚུགས་བྱས་ཁྱེད་རང་ཚོ་བྱས་པ་དེ་རྗེས་སུ་ཡི་རང་ཡོད། བོད་ཀྱི་རིག་གཞུང་ཟློས་གར་གྱི་ད་ཆ་ཤས་ཤིག་ཁྱེད་རང་ཚོས་རྒྱུན་འཛིན་བྱེད་ཀྱི་ཡོད་རེད། ཤེས་སོང་ང་། འདུག་སེ་ཐུགས་རྗེ་ཆེ་ཟེར་གྱི་ཡིན། ད་དུང་ཡིན་ནའི་ད་ཁྱེད་རང་ཚོས་ད་ད་ལྟ་བར་དུ་ཅིག་དཀའ་ལས་བརྒྱབ་ནས་ད་མི་རྒན་པ་ཚོ་ད་ག་རོ་ག་རོ་རྫོགས་འགྲོ་གི་འདུག་བ། སྙིང་རྗེ། དེ་ད་ཀུན་གླིང་གི་ད་ལྷ་མོ་དགེ་རྒན་ཚོ་ཆ་བཞག་ན་ད་རྒས་འགྲོ་གི་ཡོད་རེད། དེ་ནས་ད་བེ་ལ་ཀུ་པི་ལ་ཡོང་དུས་པོར་ཏོ་གཅིག་ཡོད་དེ་གོ་ཏོ། འོ་ཕ་གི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 ་ད་སྤོ་དོ་འདི་ད་ག་ལེ་ག་ལེ་དགོངས་པ་ཞུ་ཡག་གི་མཚམས་ལ་སླེབས་འདུག་བ། ད་ག་ཚོ་བ་ག་རེ་ཆ་བཞག་རེད། ད་ག་ལེ་ག་ལེ་ལ་ཡ་དགོངས་པ་ཞུ་ཡག་གི་མཚམས་ལ་སླེབས་ཀྱི་ཡོད་རེད། རེད་དེ་ཡིན་ནའི་ག་ད་མི་ཚེ་དོན་དང་ལྡན་པ་བྱས་པ་རེད། ཤེས་སོང་ང་། བློ་བདེ་པོ་བྱེད་ཨ། གཞན་ཡང་འདུ་འཛོམས་དེའི་སར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མི་ཐོག་བགྲེས་པ་ཚོའི་སྙིང་སྟོབས་དང་འབྲེལ་ནས། གཞིས་བཞུགས་བོད་མིའི་ཁྲོད་སྔ་མོ་བོད་མ་ཤོར་གོང་རྒྱ་ནག་དམར་ཤོག་ཚོགས་པའམ་གུང་ཁྲན་ཏང་ཡོན་ནང་ཞུགས་མཁན་བོད་མི་ཚོའི་ཁྲོད། ཆོས་དད་ཡོད་མིན་ལ་ལྟོས་མེད་མི་རིགས་ཀྱི་ལ་རྒྱ་ཤུགས་ཆེ་ཡོད་པ་དང་། དེ་བཞིན་བོད་ཤོར་བའི་སྐབས་སུ་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཆེད་བཙན་བྱོལ་དུ་གདན་འདྲེན་ཞུ་མཁན་ཡང་ལྷག་བསམ་གཡོ་བ་མེད་པའི་བོད་མི་མང་དག་ཡོད་པ་རྣམས་ཀྱི་སྐོར་ཞིབ་ཕྲ་ངོ་སྤྲོད་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཚེས་23ཉིན་མོ་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་གིས་བྱང་ཀོ་རི་ཡ་གི་རྡུལ་ཕྲན་མཚོན་ཆ་དང་ཉི་ཤུ་འཕུར་མདའ་ཚོད་ལྟ་བཟོ་ཚོང་འགོག་རྒྱུའི་གསལ་བསྒྲགས་བཟོས་ཡོད་པ་ལ་དགའ་བསུ་ཡོད་ཡོད་རེད། ཡང་ཚེས་23ཉིན་མོ། བོད་ཀྱི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་གིས་རྒྱ་དཀར་ནག་གི་འགོ་ཁྲིད་བར་མཇལ་འཕྲད་གནང་རྒྱུ་དེ་དགའ་དགོས་པ་ཅིག་རེད་གསུངས་ཡོད་སྐོར་ཕུན་ཚོགས་ཚེ་རིང་ལགས་ཀྱིས་ཕྱོགས་སྒྲིག་གནང་ཟིན་གནས་ཚུལ་གྱི་ནང་དོན་ལ། རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་ཟླ་བ་འདིའི་ཟླ་མཇུག་ཏུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་མཇལ་འཕྲད་གནང་གི་ཡོད་པར། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཐུགས་མཉེས་པོ་བྱུང་བཞག་རྒྱ་དཀར་ནག་གཉིས་ཀྱི་དབུ་ཁྲིད་རྣམ་གཉིས་ཀྱི་མཇལ་འཕྲད་དེ་ནི། རྒྱལ་ཁབ་གཉིས་ཀྱི་དམག་མིའི་དབར་འབྲོག་ལམ་སོགས་སུ་འཐབ་རྩོད་ཡང་སེ་ཡོང་གི་ཡོད་པའི་སྐབས་འདིར་གནང་གི་ཡོད་པ་དང་། རྒྱ་ནག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཡང་སེ་ཞུས་པ་དང་། གང་ཉིད་ཁོང་ཚོའི་དགྲ་བོ་ཞིག་ཏུ་བརྩི་གི་ཡོད་རུང་། ཡིན་ན་ཡང་༧གོང་ས་མཆོག་གིས་དུས་དང་རྣམ་པ་ཀུན་ཏུ། སྤྱིར་འཛམ་གླིང་ཞི་བདེ་དང་ཡང་སྒོས་སུ་རྒྱ་དཀར་ནག་གཉིས་ཀྱི་མི་མང་གི་བདེ་རྩའི་ཆེད་དུ། རྒྱལ་ཁབ་གཉིས་ཀྱིས་ཁྱིམ་མཚེས་བཟང་པོའི་མཛའ་མཐུན་གྱི་འབྲེལ་བ་གཉེར་རྒྱུ་གལ་ཆེ་ཡིན་ལུགས་ནན་བརྗོད་མཛད་ཀྱི་ཡོད་རེད། གང་ཉིད་ཀྱིས་ཁ་སང་རྒྱ་གར་གྱི་གསར་འགྱུར་ལས་ཁང་ཨ་ནིའི་གསར་འགོད་པ་ཚོར་བཀའ་མོལ་གནང་པའི་སྐབས་ལ། དབུ་ཁྲིད་རྣམ་གཉིས་མཇལ་འཕྲད་གནང་གི་ཡོད་པ་དེ་ནི་ངོ་མཚར་ཆེ་བའི་གནས་ཚུལ་ཞིག་རེད། རྒྱལ་ཁབ་གཉིས་གཤིབས་ཏེ་སྡོད་དགོས་ཀྱི་ཡོད་རེད། བྱས་ཙང་རྒྱལ་ཁབ་གཉིས་མི་ཚང་གཅིག་གི་ནང་མི་ནང་བཞིན་འཆམ་པོ་བྱས་ཏེ་སྡོད་རྒྱུ་གལ་ཆེ་རེད་ཅེས་བཀའ་སྩལ་འདུག་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ལྕམ་སུ་ཤ་མ་སྭ་རཱཇ་དང་། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་གཉིས་ཁེ་ཉིན་མཇལ་འཕྲད་ཀྱི་ཐག་གཅོད་གནང་ཡོད་པ་ལྟར། སྲིད་བློན་མོ་དི་མཆོག་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་ཟླ་བ་འདིའི་ཚེས་27དང་28ཀྱི་ཉིན། རྒྱ་ནག་དབུས་ཕྱོགས་ཀྱི་མཛེས་སྡུག་རྣམ་པར་བཀྲ་བའི་གྲོང་ཁྱེར་ཝུ་ཧན་གྱི་ནང་ལ་མཇལ་འཕྲད་ཀྱིས་ཆེས་མཐོའི་ལྷན་འཛོམས་གནང་འཆར་ཡོད་པ་དང་། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་གིས་འགྲེལ་བརྗོད་བྱས་པ་ལྟར་བྱས་པ་ཡིན་ན། དབུ་ཁྲིད་རྣམ་གཉིས་ཀྱིས་གནང་རྒྱུའི་མཇལ་འཕྲད་བཀའ་མོལ་དེ་ཚོས། རྒྱལ་ཁབ་གཉིས་ཀྱི་འབྲེལ་བའི་ནང་ལ་ལེའུ་གསར་པ་ཞིག་འགོ་འཛུགས་བྱ་རྒྱུར་ཕན་ཐོགས་ཡོང་རྒྱུ་ཡིན་པ་དང་། དེའི་བར་ན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལྡི་ལིའི་ནང་ལ་འཛམ་གླིང་ཞི་བདེའི་སྐོར་ལ་གསུང་བཤད་ཅིག་གནང་པའི་སྐབས་ལ། རྒྱ་ནག་གིས་བོད་པའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ཤེས་རིག་ལ་ངོས་འཛིན་བྱས་ཏེ། བོད་ལ་དོན་དམ་གྱི་རང་སྲིད་རང་སྐྱོང་གི་ཐོབ་ཐང་སྤྲད་པ་ཡིན་ན། བོད་པ་ཚོས་རྒྱ་ནག་གི་དབང་སྒྱུར་ལ་ངོས་འཛིན་བྱ་རྒྱུ་ཡིན་པ་དང་། ལོ་རྒྱུས་དང་རིག་གཞུང་ཤེས་རིག་གི་ཆ་ནས་བོད་ནི་རྒྱ་ནག་ནས་ལོགས་ཀ་ཡིན་པའི་ཁར། བོད་དེ་དེ་སྔོན་རང་དབང་རང་བཙན་ཡིན་པ་རེད། རྒྱ་ནག་གིས་ཕྱི་ལོ་1950ཐམ་པའི་ལོར་བོད་བཅིངས་འགྲོལ་གཏོང་གི་ཡོད་པ་ཁ་ལ་འཁྱེར་ཏེ་བོད་བཙན་བཟུང་བྱས་ཡོད་རེད་ཅེས་བཀའ་སྩལ་བཞག་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཚེས་25ཉིན་མོ། བོད་ཀྱི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་རྒྱ་གར་གྱི་རྒྱལ་ས་ནང་གི་མཛད་འཕྲིན་ཁག་ལེགས་གྲུབ་གནང་བ། བཞུགས་སྒར་ལ་ཞབས་སོར་འཁོད་དུས་བསྟན་འཛིན་བཟང་མོ་ལགས་ཀྱིས་གནས་ཚུལ་དེ་གསན་རོགས། བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཉིན་གྲངས་གསུམ་རིང་རྒྱ་གར་རྒྱལ་ས་ལྡི་ལི་ཁུལ་གྱི་མཛད་འཆར་ཁག་གྲུབ་རྗེས། དེ་རིང་བཞུགས་སྒར་དུ་ཕྱིར་ཞབས་སོར་བདེ་བར་འཁོད་གནང་སོང་བ་དང་། ག་གལ་གནམ་ཐང་ལ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་སྲིད་སྐྱོང་བློ་བཟང་སེང་གེ་མཆོག་བཅས་ཕེབས་བསུར་བཅར་སོང་བ་དང་། གནམ་ཐང་དུ་ཞབས་སོར་འཁོད་མ་ཐག་གསར་འགོད་པ་ཚོས། དེ་རིང་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་29བཞེས་པའི་དུས་ཚིགས་དང་བསྟུན་ནས་དགོངས་ཚུལ་ཇི་ཡོད་བཀའ་འདྲི་ཞུས་སྐབས། Now it is quite controversial. One official Panchen Lama, then another sort of Panchen Lama, which I recognize according our tradition. So, རྒྱ་ནག་གཞུང་གིས་ངོས་འཛིན་ཞུས་པའི་པཎ་ཆེན་རིན་པོ་ཆེ་ཞིག་དང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྔར་སྲོལ་བཞིན་ངོས་འཛིན་མཛད་པའི་པཎ་ཆེན་རིན་པོ་ཆེ་བཅས། པཎ་ཆེན་རིན་པོ་ཆེ་གཉིས་ཡོད་སྟབས་འདི་ཏོག་ཙམ་རྙོག་དྲ་ཚ་པོ་རེད་ཅེས་འགྲེལ་བརྗོད་དང་སྦྲགས། རྒྱ་ནག་གཞུང་གིས་ངོས་འཛིན་བྱས་པའི་པཎ་ཆེན་རིན་པོ་ཆེ་ལྟ་བུར་ཆ་མཚོན་ན་ཡང་། ཡོངས་འཛིན་བཟང་པོ་ཞིག་གི་ཞབས་འོག་ཏུ་སློབ་གཉེར་ཡག་པོ་ཡོང་གི་ཡོད་ས་རེད་ལ། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་མཛད་པའི་པཎ་ཆེན་རིན་པོ་ཆེར་ཆ་མཚོན་ན། དུས་ཡུན་རིང་པོའི་རིང་གནས་ཚུལ་གང་ཡང་ཤེས་རྟོགས་མེད་པར་གར་སོང་ཆ་མེད་ལྟ་བུར་གྱུར་ཡོད་པ་དང་། བར་ལམ་ཁུངས་ལྡན་གནས་ཚུལ་འབྱོར་བར་གཞིགས་ན། དགེ་འདུན་ཆོས་ཀྱི་ཉི་མ་མཆོག་སྐུ་འཚོ་བཞུགས་ཡིན་པ་མ་ཟད། རྒྱུན་ལྡན་གྱི་སློབ་གཉེར་གནང་གི་ཡོད་ཚོད་འདུག་དེར་བརྟེན་ང་ཚོས་ལྟ་རྒྱུ་རེད་ཅེས་གསུངས་སོང་ལ། གཞན་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས། དཔེར་ན་ལོ་ངོ་བརྒྱ་ཕྲག་ལྷག་གི་གོང་དུ་མཁྱེན་བརྩེ་དབང་པོ་ཞེས་པའི་སྐྱེས་བུ་དམ་པ་ཞིག་ལ་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ཞེས་ཡང་སྲིད་ལྔ་བྱུང་མྱོང་ཡོད་རེད། དེ་འདྲ་བོད་པའི་ལུགས་སྲོལ་ནང་ཡོད་རེད། ཡང་སྲིད་ལྔ་ཙམ་བྱུང་སྲིད་པ་རེད། ཡིན་ན་ཡང་ཁྲི་འཛིན་མཁན་གཅིག་ལས་ཡོང་གི་ཡོད་མ་རེད་དེ། རྣམ་སྤྲུལ་མང་པོ་ཡོང་སྲིད་པ་རེད་ཅེས་བཀའ་གནང་སོང་། Holding of the seat, just one. But then something like manifestation of འདས་པའི་ཉིན་གྲངས་གསུམ་རིང་རྒྱ་གར་རྒྱལ་ས་ལྡི་ལིར་མཛད་འཆར་བསྐྱངས་ཡུན་རིང་། སྤྱི་ཟླ་4པའི་ཚེས་22ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ནེ་རུ་མེ་མོ་རི་ཡལ་ལམ་ནེ་རུ་རྗེས་དྲན་ཁང་དུ་ཨན་ཏར་རཱཤ་ཊྲི་ཡ་ས་ཡོག་པ་རི་ཤད་ཚོགས་པ་དང་ནེ་རུ་རྗེས་དྲན་འགྲེམས་སྟོན་དང་དཔེ་མཛོད་ཁང་གཉིས་ཐུན་མོང་གི་གོ་སྒྲིག་འོག་མང་ཚོགས་བརྒྱ་ཕྲག་ཁ་ཤས་ལ་གོ་ལའི་ནང་ཞི་བདེ་དང་མཐུན་སྒྲིལ་གོང་འཕེལ་ཆེད་རིག་གཞུང་དང་ཀུན་སྤྱོད་ཀྱི་ཁྱད་ཆོས་སྐོར་ལམ་སྟོན་བཀའ་སློབ་སྩལ་གནང་མཛད་ཡོད་པ་དང་། ཕྱི་ཚེས་23ཉིན་མགོན་པོ་གང་ཉིད་ནས་རྒྱ་གར་རྒྱལ་ས་ལྡི་ལིའི་དྭར་ཀ་ཞེས་པའི་ས་གནས་སུ་རྟེན་གཞི་བྱས་པའི་ལཱལ་བྷ་དུར་ཤཱསྟ་རི་འཛིན་སྐྱོང་བསྟི་གནས་ཁང་གི་བསླབ་པ་མཐར་སོན་གྱི་མཛད་སྒོར་མགྲོན་གྱི་གཙོ་བོར་ཆིབས་བསྒྱུར་གྱིས་ལམ་སྟོན་བཀའ་སློབ་སྩལ་ཡོད་པ་དང་། ཕྱི་ཚེས་24ཉིན་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་IITའམ་འཕྲུལ་རིག་བསྟི་གནས་ཁང་དུ་ཝེ་ལོ་སི་ཊི་48ཞེས་པའི་ཚོགས་པས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་སེམས་ལ་གནོན་ཤུགས་མེད་པར་བདེ་སྐྱིད་ལྡན་པའི་མི་ཚེ་སྐྱེལ་ཕྱོགས་སྐོར་ལ་ལམ་སྟོན་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། ད་ལན་གྱི་མཛད་འཆར་དེ་དག་ཆེད་ཕྱི་ཚེས་21ཉིན་བཞུགས་སྒར་ནས་ཆིབས་ཞལ་མ་བསྒྱུར་གོང་ཞོ་སྟོན་ཆེད་ཕེབས་མཁན་འཁྲབ་སྟོན་པ་ཚོར་དམིགས་བསལ་མཇལ་ཁ་ཞིག་གནང་བའི་སྐབས་རྒྱ་གར་བ་དེ་དག་དང་མཇལ་འཕྲད་གནང་བའི་སྐབས་གཙོ་བོ་ལམ་སྟོན་བཀའ་སློབ་གང་གནང་གི་ཡོད་མེད་འདི་ལྟར་ཞིག་གསུངས་སོང་། ད་སེམས་ཁམས་རིག་པ་དང་ཚད་མ་རིག་པ་དང་དེ་ཡི་དེ་རྩ་བའི་འབྱུང་ཁུངས་རྒྱ་གར་རེད། ད་ཁྱེད་རང་ཚོ་བདག་པོ་རྒྱག་དགོས་རེད། ཨ་ནི་སེམས་ཁམས་རིག་པ་ཆ་བཞག་ན་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་རྙོག་དྲ་མང་པོ་ཞེ་པོ་ཅིག་ཡོད་རེད། རྙོག་དྲ་ཡོད་ཡ་དེ་ཡི་དེ་རང་བཞིན་ལྷན་སྐྱེས་ཀྱི་མིའི་རང་བཞིན་དེ་ཚན་རིག་པས་ཤེས་ཀྱི་འདུག་བ། མིའི་ལྷན་སྐྱེས་ཀྱི་རང་བཞིན་དེ་ཀམ་པེ་ཤ་ནེཊ་རེད། བྱམས་བརྩེ་ལྡན་པ་ཅིག་རེད། མིའི་རང་བཞིན་དེ། ད་མིའི་རང་བཞིན་དེ་འདྲ་ཅིག་རེད། སྤུ་གུ་ཆུང་ཆུང་སྒང་ནས་ང་ཚོ་ཤེས་ཀྱི་འདུག་བ། སྤུ་གུ་ཆུང་ཆུང་གི་མི་རིགས་དབྱེ་འབྱེད་གཏང་གི་མ་རེད། ཆོས་ལུགས་དབྱེ་འབྱེད་གཏང་གི་མ་རེད། གཅིག་གིས་གཅིག་གི་བརྩེ་བ་བྱས་ནས་རྣམ་འགྱུར་ཞིག་མཐོང་པ་ཡིན་ན་འདི་དགའ་པོ་བྱས་བྱས། གཅིག་གིས་གཅིག་གི་གདོང་ནག་པོ་བསྟན་ཡག་ཅིག་མཐོང་ན་མ་དགའ་བྱས་བྱས། ཨོ་མིའི་ལྷན་སྐྱེས་འདི་རེད་ཤག་ཨ་ནི་རྒྱུ་མཚན་ཉམས་ཟབ་པ་གཅིག་འདི། ཁོང་ཁྲོ་ཡང་ཡང་ཟས་པ་ཡིན་ན། ང་ཚོའི་ཨི་མུན་སིས་ཊམ་ཟེར་ཡག་དེ། ཕུང་པོའི་ཨ་ནི་གཟུགས་པོ་བདེ་ཐང་ཡོང་ཡག་གི་རྩ་བ་རུ་གཅིག་དེ་ཨི་མུན་སིས་ཊམ་ཟེར་ཡག་དེ་ཟེར་གྱི་འདུག་ཨ། འོ་ད་ཁོང་ཁྲོ་ཡང་ཡང་ཟས་པ་ཡིན་ན་ཨི་མུན་སིས་ཊམ་མེད་པ་ཉུང་དུ་འགྲོ་གི་རེད་དེ་བཤད་ཀྱི་འདུག་ཨ། ཨ་ནི་སེམས་ཞི་བདེ་ཡོད་བསྡད་པ་དེ་འདྲ་བྱུང་བ་ཡིན་ན་ཨི་མུན་སིས་ཊམ་དེ་བརྟན་པོ་ཞིག་བསྡད་ཐུབ་ཀྱི་རེད། དེ་འདྲ་བཤད་ཀྱི་འདུག་འདི་ཚན་རིག་པའི་སྐད་ཆ་ད། ས་འདི་འདྲ་ཡིན་དུས་ཙ་ནས་འོ་ད་བྱམས་བརྩེ་ཟེར་ཡ་དེ་མིའི་ལྷན་སྐྱེས་ཀྱི་རང་བཞིན་ཡིན་པ། ཨ་ནི་དེའི་ཐོག་ལ་ཡང་བྱམས་བརྩེའི་བློ་ཡོད་ན་གཟུགས་པོ་བདེ་ཐང་ཡོང་གི་ཡོད་པ། འདུག་བཤད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ད་ངས་རྒྱ་གར་ཚོ་འདི་བཤད་ཀྱི་ཡོད། ད་འགྲོ་སྟངས་དེ་འདྲ་རེད། ད་རྒྱ་གར་གྱི་ཨ་ནི་འཚེ་བ་མེད་པའི་ལྟ་སྤྱོད་ཅིག་བཅོམ་ལྡན་འདས་མ་བྱུང་གོང་ནས་ཡོད་རེད། ཨ་ནི་འཚེ་བ་མེད་པའི་ལྟ་གྲུབ་འདི་ནང་བསམ་བློ་དང་འབྲེལ་ནས་དཔེར་ན་ཞི་གནས་ཤ་མ་ཐ་ཞི་གནས་སྒོམ་ཡག་བི་པ་ས་ན་ཟེར་ནས་ལྷག་མཐོང་སྒོམ་ཡག་བཅོམ་ལྡན་འདས་མ་བྱུང་གོང་ནས་རྒྱ་གར་ལ་ཡོད་བསྡད་པ་ཅིག་རེད། འདི་རྒྱ་གར་གྱི་རིག་གཞུང་རེད། ནང་པའི་རིག་གཞུང་བྱས་ནས་བཤད་དགོས་མ་རེད། བཅོམ་ལྡན་འདས་ཁོ་རང་རྒྱ་གར་གྱི་རིག་གཞུང་ཐོག་ནས་བྱུང་བསྡད་པ་ཅིག་རེད། དེ་འདྲ་ཡིན་དུས་ལོ་སྟོང་ཕྲག་གསུམ་ལྷག་གོང་ནས་རྒྱ་གར་ལ་ཡང་དེ་འདྲ་གི་རིག་གཞུང་ཅིག་ཡོད་བསྡད་པ་ད་འདི་བསྐྱར་གསོ་བྱེད་དགོས་རེད། ངས་འདི་བཤད་དེ། དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲ་རྒྱའི་ཐོག་མཛད་འཆར་དངོས་བྲིས་གནང་བར་གཞིགས་ན། སྤྱི་ཟླ་6པའི་ཚེས་6ནས་8བར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱུན་ལྡན་བཞིན་གཞོན་སྐྱེས་ཚོར་སྩལ་རྒྱུའི་བཀའ་ཆོས་འདི། འདི་ལོ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་མཛད་པའི་སྤྱོད་འཇུག་ནས་སྩལ་གཏན་འཁེལ་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་སྐོར་ཅིག་ཡོད་རྒྱུ་ནང་21ཉིན་མོ་བོད་ཀྱི་ཐེབས་རྩ་ཁང་གི་ཤེས་རབ་དང་སྙིང་རྗེ་གི་བརྗོད་གཞིའི་ཐོག་བགྲོ་གླེང་ཅིག་གོ་སྒྲིག་བྱས་ཡོད་པ་དེ་ནི་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་དང་བོད་ལུགས་ཤ་ཚ་ཅན་ཨ་མི་རི་ཀ་གི་གློག་བརྙན་འཁྲབ་མཁན་སྙན་གྲགས་ཅན་རི་ཅར་གེར་གཉིས་ཀྱིས་བཀའ་སློབ་གནང་ཡོད་རེད། ཚེས་23ཉིན་མོ་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་ཨན་ཇ་ན་པར་ཤད་ཀྱིས་རྒྱ་གར་ནང་གི་བོད་མི་གི་གཞིས་སྒར་ལ་ཕེབས་པར་རྒྱ་ནག་གིས་བོད་ཀྱི་རིག་གཞུང་དང་སྐད་ཡིག་རྩ་མེད་བཏང་དང་གཏོང་བཞིན་པ་ཡིན་ནའི། རྒྱ་གར་ནང་བོད་མི་ཚོས་ཀྱི་སྐད་ཡིག་དང་རིག་གཞུང་ལ་མ་ཉམས་གོང་འཕེལ་གཏོང་བཞིན་ཡོད་སྐོར་གནས་ཚུལ་སྤེལ་ཡོད་རེད། ཚེས་24ཉིན་མོ་དཔལ་ས་སྐྱ་ཁྲི་ཐོག་42པ་མཆོག་གིས་ཁེ་ན་ཌ་གི་གྲོང་ཁྱེར་ཊོ་རོན་ཊོ་ནང་བོད་པ་སློབ་ཕྲུག་ཚོ་ལ་བཀའ་སློབ་བཀའ་དྲིན་སྐྱོང་གནང་མཛད་ཡོད་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཚེས་25་ཉིན་མོ་རྒྱ་གར་གྱི་ལྷོ་ཕྱོགས་ལ་ཆགས་ཡོད་པ་ས་མཐའ་ནང་གི་གདན་ས་ཆེན་མོ་བཀྲ་ཤིས་ལྷུན་པོ་དང་རྒྱལ་སྤྱི་གི་བོད་རང་བཙན་སྟེང་གི་སློབ་ཕྲུག་ཚོའི་གི་སྒྲིག་འཛུགས་གཉིས་ཀྱིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐུའི་འཁྲུངས་སྐར་29་བར་སྲུང་བརྩི་ཞུ་ས་ལ། མཆོད་མེ་རྩིས་འབུལ་3000་འབུལ་བ། འཛམ་གླིང་གི་ཟིན་ཐོ་གསར་པ་བསྐྲུན་པ། རྒྱལ་སྤྱི་གི་སྤྱི་ཚོགས་ལ་པཎ་ཆེན་རིན་པོ་ཆེ་རྒྱ་ནག་གི་བཀག་ཉར་དོ་དམ་འོག་ནས་ཐར་བ་ལ་རྒྱབ་སྐྱོར་དགོས་ཀྱི་འབོད་སྐུལ་ཞུས་ཡོད་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་གོང་མས་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་ཉིན་མོ་ཁྲིམས་གཞི་གསར་པ་བརྩིས་བྱས་ཡོད་རེད། དེ་སྐོར་རྒྱལ་མཚན་ཚེ་རིང་ལགས་ཀྱིས་དབུས་བོད་མིའི་གི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ལ་གནས་འདྲི་ཞུས་ཟིན་གྱི་ནང་དོན་ལ། ཁ་སང་རེས་གཟའ་ལྷག་པའི་ཉིན་ཨ་རིའི་གྲོས་ཚོགས་གོང་མའི་ཁྲིམས་བཟོ་བ་ཡོངས་ཀྱིས་མགྲིན་དབྱངས་གཅིག་གྱུར་གྱི་ཐོག་བོད་ཀྱི་བླ་མའི་ཡང་སྲིད་ངོས་འཛིན་གྱི་ཐད་གྲོས་ཆོད་ཅིག་བཏོན་གནང་ནས། གྲོས་ཆོད་དེས་བོད་ཀྱི་བླ་མའི་ཡང་སྲིད་ངོས་འཛིན་གྱི་ཐོབ་ཐང་དེ་ནི་བོད་པ་རང་ཉིད་ཀྱི་ཐོབ་ཐང་ཞིག་ཡིན་པ་དང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་ཀྱི་བླ་མའི་ཡང་སྲིད་ངོས་འཛིན་གྱི་ཐད་ཇུས་མེད་ཇུས་འདྲི་བྱས་པ་ཡིན་ན། དེ་ནི་ཁྲིམས་སྲོལ་དང་མི་མཐུན་པ་ཞིག་དང་། སུ་ཞིག་གིས་ཁྲིམས་སྲོལ་དང་མི་མཐུན་པའི་བྱ་ཐབས་ལག་བསྟར་རམ། ཡང་ན་ཆབ་སྲིད་ཀྱི་དགོས་དོན་ཐད་བོད་ཀྱི་བླ་མའི་ཡང་སྲིད་ངོས་འཛིན་བྱས་པ་ཡིན་ན། དེ་ནི་བརྩི་བཀུར་བྱེད་ཐུབ་ཡ་མེད་པ་རེད་ཅེས་གསལ་པོར་བཀོད་གནང་ཡོད་པ་དང་། གྲོས་ཆོད་འདིས་ད་དུང་། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་29་རུ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་ལ་ཡང་སྲུང་བརྩི་ཞུས་ཡོད་འདུག་དེ་ཡང་འདི་ག་རྒྱལ་ས་ཝ་ཤིང་ཏོན་ནང་ཡོད་པའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ཐེངས་འདིའི་གྲོས་ཆོད་ཀྱི་གལ་ཆེའི་རང་བཞིན་གྱི་ཐད་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སྐབས། ད་གྲོས་ཚོགས་གོང་མའི་གི་ནང་ལ་ཡ་ཨ་ནི་ད་གཙོ་བོ་གཅིག་འགྲོ་བ་མིའི་ཐོབ་ཐང་ལྷག་པར་དུ་ཨ་ནི་ཆོས་ལུགས་དང་འབྲེལ་བའི་གི་དཔེར་ན་ང་རང་ཚོ་བོད་པ་འདྲ་པོ་ཅིག་ལ་ཡང་སྲིད་ངོས་འཛིན་བྱེད་ཕྱོགས་དེ་ཚོའི་སྐོར་དེ་ཨ་ནི་བོད་པ་རང་ལ་གི་བདག་ཐོབ་ཡོད་པའི་ཁེ་དབང་ཅིག་རེད། བྱས་ཙང་དེ་ལ་ཡ་ཨ་ནི་གཞན་པས་ཐེ་ཇུས་བྱེད་ཆོག་གི་མ་རེད། ལྷག་པར་དུ་རྒྱ་ནག་གཞུང་གིས་ཐེ་ཇུས་བྱེད་ཆོག་གི་མ་རེད་ཟེར་བྱས་དེ་འདྲས་ཅིག་གི་ཁྲིམས་འཆར་ཁ་སང་ནས་ད་དུས་ཡུན་རིང་པོ་ཞིག་ལ་ཡ་དེ་བྱས་པ་རེད། དེ་ད་ད་ལྟ་ཁ་སང་པཎ་ཆེན་རིན་པོ་ཆེ་སྐུའི་འཁྲུངས་སྐར་ཉིན་མོ་དེ་དགུང་ལོ་29་ཉིན་མོ་འཁེལ་འདུག་ཨ། ལགས་རེད། དེ་དུས་ཁོང་ཚོས་ཨ་ནི་རྦད་དེ་སྤྱི་མོས་བྱས་བྱས་ཐག་གཅོད་གཏན་འབེབས་བྱུང་ཤག་བྱེད་དུས་དེ་ཞེ་དྲག་ཡག་པོ་བྱུང་ཤག་བསམ་བསམ་འདྲ་པོ་ཅིག་རྦད་དེ་དགའ་ཚོར་ཆེ་འོས་པ་ཅིག་རེད་འདི་ཤག་ད་དེ་གོང་དུ་སོང་སྟེ་གྲོས་ཚོགས་ཀྱི་ཚོགས་མི་གང་གས་དེ་ཡ་དེ་གྲོས་ཆོད་དེ་རྒྱབ་སྐྱོར་གནང་བ་ཅིག་རེད། རེད་རེད་ལགས་རེད། ད་དེ་རྦད་དེ་གྲོས་ཚོགས་གོང་མའི་གི་ད་ལྟ་ཆ་ཚང་གི་ད་སེ་ནེཊ་ཟེར་གི་རེད་བ། དེ་གི་ཨ་ནི་ཁྲིམས་འཆར་དེ་དཔེར་ན་ད་ལྟ་ཁྲིམས་འཆར་429་ཟེར་དེ་རེད་འདུག་བ། དེ་ལ་ཡ་ཆ་ཚང་གི་སྤྱི་མོས་རང་ད་ཅིག་གི་ཚོགས་པ་ཁག་གཉིས་ཀ་གི་ཐོག་ནས་སྤྱི་མོས་འགྲོ་ཤག་ལགས་སོ། འདི་ན་སྙིང་དོན་གཙོ་བོ་དེ་ག་རེ་ཆགས་ཡོད་ན། ད་འདི་གཙོ་བོ་ད་ལྟ་ཞུས་པ་ནང་བཞིན་དེ་རེད། ག་རེ་ཟེར་རེད། ད་ཆོས་ལུགས་ཀྱི་ཐོག་ལ་ཡ་སྤྱི་བཏང་ད་ལྟ་ཁོང་ཚོས་འདི་ནང་ད་རྒྱས་པོ་ཞུ་ཞུ་འདུག་དེ་ཚོ་ཆ་ཚང་ད་ལྟ་ལམ་སང་ཞུ་ཐུབ་མ་འདུག་གཙོ་བོ་རུ་དེ་དཔེར་ན་ད་ལོ་1959་ནས་ད་བོད་རང་དབང་དེ་ག་རེ་ཟེར་རེད། སྒེར་ལངས་བྱས་འགོ་བཙུགས་པ་ནས་བྱས་བྱས་ད་ལྟ་བར་དུ་ལོ་ཨ་ནི་ད་ལྟ་59་པའི་གསུམ་བཅུ་སྒེར་ལངས་དེ་ཨ་ནི་བོད་མིའི་གི་ད་ཁེ་དབང་གི་ཉིན་མོ་ཟེར་བྱས་Tibetan Rights Day ཟེར་ཏེ་གསུམ་བཅུ་དུས་དྲན་དེ་འདྲས་ཅིག་ད་ལོ་ཁོང་ཚོ་ངོས་འཛིན་བྱས་ཅིག་གྲོས་ཚོགས་གོང་འོག་གཉིས་ཀ་ཐོག་ནས་གཏན་འབེབས་བྱུང་བ་རེད་བ། དེའི་སྲུང་བརྩི་ཞུས་པ་དང་ཆབས་ཅིག་ལ་ཡ་ད་ཆོས་ལུགས་ཀྱི་ཐོག་ལ་ཡ་ཨ་ནི་བོད་ཀྱི་ད་ལྟ་རང་ག་ཚོད་ཡང་སྲིད་ངོས་འཛིན་བྱེད་ཕྱོགས་དེ་ཨ་ནི་བོད་ད་བོད་མི་གི་ནང་པ་ཚོའི་གི་ཨ་ནི་ཁེ་ཕན་རེད། ནང་པ་ཚོའི་ཐོབ་ཐང་རེད། ནང་པ་ཚོའི་འགན་ཡོད་རེད་མ་གཏོགས་དེ་རྒྱ་ནག་གཞུང་གི་དེ་ལ་ཡ་ཨ་ནི་ཐེ་ཇུས་གནང་པ་ཡིན་ན་ཨ་ནི་འགྲིག་གི་ཡོད་མ་རེད། དེ་ཁོ་ཚོས་བརྩི་བཀུར་ཞུ་གི་མེད་ཟེར་བྱ་བ་དེ་འདྲ་ཅིག་གི་ད་ད་ལྟ་དཔེར་ན་གོང་ས་སྐྱབས་མགོན་ཆེན་པོས་ད་སྐུ་ཕྲེང་ཅིག་15་པ་སྐོར་དེ་དེ་ནང་གསལ་བྱས་15་པ་ཡན་ཆད་ནས་ཡིན་ན་ཡང་ཨ་ནི་ཁོང་ཚོས་ག་ཚོད་རེད། ང་རང་ཚོས་ད་ཡང་སྲིད་ངོས་འཛིན་བྱས་ཏེ་བོད་པ་རང་ལ་ཐོབ་ཐང་ཡོད་རེད་ཟེར་བྱ་བ་དེ་སྐོར་དེ་གྲོས་ཆོད་ཤུགས་ཆེ་ཤོས་ད་ག་རེད་ཤག་ད་འདི་ད་ལྟ་ཕན་ལ་ཡ་དེ་འདྲས་ཀྱི་ཨ་ནི་ཁྲིམས་བཟོ་ལྷན་ཚོགས་གཅིག་གི་ཐོག་ནས་གྲོས་ཆོད་རྦད་ཤུགས་ཆེན་པོ་བཞག་པ་དེ་ཐེངས་མ་དང་པོ་ཡིན་གྱི་རེད་གསུང་གི་འདུག་ད་ལྟ་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ངོས་འཛིན་གནང་པ་དེའི་གི་སྐོར་ལ་ཡིན་ན་ཡང་ད་ལོ་6་ནས་ཨ་ནི་ག་ཚོད་རེད། འཛིན་བཟུང་བྱས་བྱས་ད་ལྟ་ཡང་ང་ཚོ་གསལ་པོ་ཧ་གོ་གི་ཡོད་མ་རེད་ཟེར་བྱས་གསུངས་པ་དང་ཆབས་ཅིག་ལ་ཡ་དེའི་ཨ་ནི་ངོས་འཛིན་གནང་ཡ་དེ་ཆོས་ལུགས་ཀྱི་འགྲོ་སྟངས་བྱས་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་རང་གིས་དེ་གནང་དགོས་རེད། དེ་གནང་བ་དེ་ལ་ཡ་ཁོང་ཚོས་ངོས་འཛིན་ཞུ་གི་ཡིན་ཟེར་བྱས་འོ་དེ་འདྲ་དེ་ནང་གྲོས་ཆོད་ནང་གསལ་པོ་འདུག་གནང་འོང་། བྱས་ན་ཁོང་དེ་འདྲ་ཅིག་ཐུགས་ཐག་ཞུ་ཡ། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཧྥ་རན་སི་གི་སྲིད་འཛིན་མེ་ཁྲོན་གྱིས་སློབ་ཕྲུག་ཚོ་གི་བཀའ་འདྲི་ཡོད་པ་ལ་བཀའ་ལན་གནང་དུས། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ཧྥ་རན་སི་གི་སྲིད་འཛིན་འོས་མི་ཡིན་དུས་མཇལ་མྱོང་བརྩི་བཀུར་ཡོད། ཡིན་ནའི་ད་སོང་ཆ་ལ་མཇལ་བ་ཡིན་ན་ཕན་ཡོན་གནས་ཤེས་ན་མི་ཤེས་གསུངས་པ་དང་དུས་མཚུངས། If France could be useful in order to fix the situation between the Dalai Lama and his people and China, I will do my best. གལ་ཏེ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་མང་དང་རྒྱ་ནག་གཞུང་གི་དབར་ཞི་འགྲིག་ཡོང་རྒྱུར་ཧྥ་རན་སིའི་ཕྱོགས་ནས་ཕན་ཐོགས་ཀྱི་ནུས་པ་ཞིག་བྱེད་ཐུབ་ཀྱི་ཡོད་ན། ངས་དགའ་པོའི་ངང་ནས་རང་ནུས་གང་ཡོད་ཀྱི་ཐོག་ནས་བྱ་རྒྱུ་ཡིན་ཞེས་གསུངས་པ་དང་འབྲེལ། འདི་འདྲ་ཞིག་བྱུང་བ་ཡིན་ན། དེ་ནི་བོད་མི་ཙམ་མ་ཟད། རྒྱ་ནག་རང་ལ་ཡིན་ན་ཡང་ཕན་ཐོགས་ཡོད་པ་ཞིག་རེད་ཅེས་གསུངས་འདུག། དེ་དང་ཆབས་ཅིག་ཧྥ་རན་སིའི་སྲིད་འཛིན་སྐུ་ཞབས་མེ་ཁྲོན་གྱིས་དེང་སྐབས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ཕྱོགས་ནས་བོད་དོན་གསན་འདོད་ཡོད་པའི་རྣམ་འགྱུར་ཞིག་ཀྱང་ཐོན་གྱི་ཡོད་ཚོད་འདུག་པས། དེ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ནང་པ་ཡོངས་ལ་དགོས་པ་ཞིག་ཡིན་པས། དེ་ལྟར་དངོས་འབྲེལ་ཡིན་པར་ངས་རེ་བ་བྱེད་ཀྱི་ཡོད་ཅེས་གསུངས་འདུག། གོང་ལ་གི་ཟིན་དེ་དཔའ་མོ་མཁས་གྲུབ་ལགས་ཀྱིས་ཕྱོགས་སྒྲིག་གནང་ཟིན་གནས་ཚུལ་གྱི་ནང་དོན་དེ་རེད། དུས་ཚོད་ཀྱི་རྐྱེན་གནས་ཚུལ་རྒྱས་པ་གི་ཐོག་མ་མཐུད། ལས་རིམ་གོ་སྒྲིག་ཡོང་ཆེད་རྡོ་རྗེ་ཐོགས་མེད་ཡིན། ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་། ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གིས་རྒྱལ་སྤྱིའི་གནད་དོན་སྣ་མང་གི་ཐད་བསམ་ཚུལ་འདྲ་མིན་གྱི་གནས་ཚུལ་ཞུ་གི་ཡོད་པ་ལྟར། ད་ལྟ་གསན་རྒྱུའི་ཨ་མི་རི་ཀའི་གཞུང་གི་སྲིད་བྱུས་མཚོན་བྱེད་ཀྱི་ཆེད་བརྗོད་དེ། པད་མ་རྡོ་རྗེ་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཕྱི་ཟླ་4པའི་ཚེས་25གི་ཉིན་ང་ཚོས་འཛམ་གླིང་འདར་ནད་ཉིན་མོ་སྲུང་བརྩི་བྱེད། དེ་ནི་དུག་སྦྲང་ལས་འགོས་པའི་ཚད་རིམས་འདར་ནད་ཅེས་པ་འདི་འཛམ་གླིང་སྟེང་ནུས་ལྡན་གྱིས་སྟངས་འཛིན་དང་། མཐའ་མར་རྩ་མེད་དུ་གཏོང་རྒྱུར་གོ་རྟོགས་སྤེལ་བའི་ཆེད་དུ་ཡིན། ལོ་འདིའི་བརྗོད་ཚིག་ནི་འདར་ནད་ཚར་གཅོད་གཏོང་བར་གྲ་སྒྲིག་ཨང་གསར་ཡོད་ཅེས་པ་དེ་ཡིན། ཕྱི་ལོ་2016ལོར། མི་ས་ཡ་216ལ་འདར་ནད་ཕོག་པ་དང་། མི་445,000ལྷག་གི་ཚེ་སྲོག་འཕྲོག་པ་རེད། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་WHOཡིས། འདར་ནད་ཕོག་པ་ཡོངས་ལས་བརྒྱ་ཆའི་90ལྷག་ནི་ཨ་ཧྥེ་རི་ཀའི་ནང་དུ་བྱུང་བ་དང་། དེར་འདར་ནད་དང་འབྲེལ་ནས་ཤི་བའི་ཚད་ནི་བརྒྱ་ཆའི་91རེད་ཟེར། གནས་ཚུལ་བཟང་པོ་ཞིག་ནི་འདར་ནད་དེ་སྔོན་འགོག་བྱེད་ཐབས་ལ་སྨན་བཅོས་ཀྱང་བྱེད་ཐུབ་པ་ཞིག་རེད། འདས་པའི་ལོ་20ལྷག་གི་རིང་འཛམ་གླིང་སྟེང་དུ་ནུས་ཤུགས་གཅིག་བསྡུས་ཀྱིས་ནད་ཡམས་དེ་རྩ་མེད་དུ་གཏོང་བའི་འབད་བརྩོན་བྱས་ཡོད། ཕྱི་ལོ་2000ནས་2015ལོ་བར་འཛམ་གླིང་སྤྱི་ནས་བཤད་ན་ཚེ་འདས་ཀྱི་ཉེན་ཁ་ཕོག་མཁན་གྱི་ཚད་ནི་བརྒྱ་ཆའི་29ལ་བབས་ཡོད། ནད་ཡམས་དེ་སྟངས་འཛིན་བྱེད་པར་སྔར་བྱུང་མ་མྱོང་བའི་གྲུབ་འབྲས་ཐོན་པར་བརྟེན། ད་རུང་ལས་ཀ་མང་པོ་ཞིག་ལྷག་ཡོད་པ་གསལ་བོར་མཐོང་ཡོད། ང་ཚོས་མུ་མཐུད་སྔོན་འགོག་གཙོ་བོར་འཛིན་པ་ཡིན། ནད་ཡམས་ངན་པ་འདིའི་ཁ་གཏད་བཅར་བྱེད་ནུས་ལྡན་ཐབས་ཤེས་དེ་ནི། འབུ་གསོད་བྱེད་ཐབས་ཡོད་པའི་ཚགས་རིས་ཡོལ་བ་དང་། ནད་འབུ་དེ་འགོས་པར་བྱེད་པའི་དུག་སྦྲང་རྩ་མེད་དུ་གཏོང་ཕྱིར་ཁང་པའི་ནང་ལོགས་སུ་གཏོར་ཆོག་པའི་འབུ་སྨན་ཡིན། སྔོན་འགོག་བྱེད་ཆས་འདི་དག་ནི་དུག་སྦྲང་ལ་མངལ་ཆགས་པའི་སྐབས་ཐོག་དེར་བེད་སྤྱོད་བྱེད་ཐུབ་པ་ཡིན་ན། དེ་ནི་འགྲོ་གྲོན་ཆུང་ཞིང་། འདར་ནད་ཀྱི་ཁ་གཏད་གཅོག་བྱེད་ནུས་པ་ལྡན་པ་ཞིག་ཡིན་པས། འདར་ནད་ལ་བརྟེན་ནས་ཤི་བའི་ཚད་ཉུང་འཕྲི་བྱེད་པ་ཡིན། ཡིན་ན་ཡང་ད་རུང་ལས་ཀ་མང་པོ་ཞིག་ལྷག་ཡོད། གནད་དོན་དེ་རིགས་ལ་གདོང་ལེན་བྱེད་པའི་ཁྲོད་སྨན་གྱིས་མི་ཕན་པའི་འདར་ནད་ཀྱི་རིགས་བྱུང་བས། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་འཛམ་གླིང་འདར་ནད་ལག་རྩལ་འཐབ་ཇུས་ཟེར་བ་ཞིག་བཙུགས་པ་དང་། དེ་ཡིས་ནད་ཡམས་དེ་བྱུང་སའི་རྒྱལ་ཁབ་དག་གིས་ནད་ཡམས་དེ་སྟངས་འཛིན་དང་མཐའ་མར་རྩ་མེད་དུ་གཏོང་བའི་ལས་དོན་ལ་གཞོགས་འདེགས་བྱེད་པ་རེད། དམིགས་ཡུལ་དང་པོ་ནི་ཕྱི་ལོ་2030ལོར་འགྲུབ་དགོས་པའི་དམིགས་ཡུལ་ཏེ། འདར་ནད་ཕོག་ཚད་ཉུང་མཐར་ཡང་བརྒྱ་ཆའི་90ཐམ་པ་ཇེ་ཉུང་དུ་གཏོང་རྒྱུ་དང་། འདར་ནད་ཀྱི་དབང་གིས་ཤི་ཚད་ཉུང་མཐར་ཡང་བརྒྱ་ཆའི་90ཐམ་པ་ཉུང་འཕྲི་བྱ་རྒྱུ། ནད་ཡམས་དེ་ཉུང་མཐར་ཡང་རྒྱལ་ཁབ་35ནང་རྩ་མེད་དུ་གཏོང་རྒྱུ། ནད་ཡམས་དེ་རྩ་མེད་བཏང་ཚར་བའི་རྒྱལ་ཁབ་ཡོད་ཚད་ནང་ན་ཚ་དེ་ཕྱིར་ལོག་རྒྱག་རྒྱུ་མེད་པ་བྱ་རྒྱུ་དེ་ཡིན། གལ་ཏེ་ལས་དོན་འདིར་གྲུབ་འབྲས་ཐོན་དགོས་ན་སྦྱིན་བདག་དག་གིས་མ་དངུལ་ཐད་རོགས་རམ་བྱེད་དགོས། ཨ་རིའི་གཞུང་ནི་1950ལོའི་ནང་ནས་བཟུང་འཛམ་གླིང་ཡོངས་སུ་འདར་ནད་དང་འབྲེལ་བའི་ལས་དོན་མང་པོ་ཞིག་གི་ནང་མཉམ་ཞུགས་གནང་ཡོད་པ་དང་། ད་ལྟ་འཛམ་གླིང་སྟེང་གི་འདར་ནད་དང་འབྲེལ་བའི་ལས་དོན་ཁྲོད་སྦྱིན་བདག་གཙོ་བོ་དེ་ཆགས་ཡོད། སྲིད་འཛིན་གྱི་འདར་ནད་ལས་དོན་དང་ཨ་རིའི་ཨེ་ཛི་དང་གློ་ནད་འདར་ནད་གསོ་བཅོས་འཛམ་གླིང་ཐེབས་རྩ་ལ་མ་དངུལ་མཁོ་སྤྲོད་བྱས་པ་སོགས་བརྒྱུད་ནས་མ་དངུལ་མཁོ་སྤྲོད་བྱེད་བཞིན་པ་ཡིན། གལ་ཏེ་ལག་རྩལ་འཐབ་ཇུས་ཀྱི་2030ལོའི་དམིགས་འབེན་དེ་ལེགས་འགྲུབ་ཡོང་དགོས་ན། མ་དངུལ་མཁོ་སྤྲོད་བྱེད་ཚད་ངེས་པར་དུ་མཐོ་རུ་གཏོང་དགོས། ཉིན་མོ་འདིར་ང་ཚོས་འཛམ་གླིང་ག་ས་གང་དུ་ཡོད་པའི་གྲོགས་པོ་དང་ལས་རོགས་རྣམས་ལ་ཁོ་ཚོའི་ལས་དོན་འདི་གི་གལ་ཆེན་རང་བཞིན་ངོས་འཛིན་གྱིས་ཞལ་འདེབས་བརྒྱབ་སྟེ། འདར་ནད་ཉུང་འཕྲི་དང་མཐའ་མར་རྩ་མེད་དུ་གཏོང་བའི་ལས་དོན་ལ་རྒྱབ་སྐྱོར་བྱ་དགོས་པའི་འབོད་སྐུལ་རྒྱག་པ་ཡིན། གསན་མ་ཐག་པའི་ཆེད་བརྗོད་དེའི་སྐོར་དགོངས་ཚུལ་གྱི་ཕྱག་བྲིས་གནང་འདོད་ཡོད་ཚེ། ང་ཚོའི་ཁ་བྱང་ནི། Voice of America, Tibetan Service, Washington DC20237 USA ཡིན་པས། ཁ་བྱང་འདིའི་ཐོག་ལ་སྣེ་འདྲེན་གནང་རོགས་གནང་ཞུ་རྒྱུ་དང་། ཡང་ང་ཚོའི་གློག་འཕྲིན་གྱི་ཁ་བྱང་ནི། tibetanservice@voanews.com ཡིན་པས། དེ་དོན་དགོངས་འཇགས་གནང་རོགས་གནང་། དེ་རིང་གི་ང་ཚོའི་རེས་གཟའ་སྤེན་པའི་ཉིན་གྱི་རླུང་འཕྲིན་ལས་རིམ་འདི་ཡོངས་སུ། གཤམ་ལ་བདེ་ཆེན་རྒྱ་མཚོ་ལགས་ནས་འཛམ་གླིང་གི་གལ་ཆེའི་གསར་འགྱུར་སྙིང་བསྡུས་ཤིག་སྙན་སྒྲོན་ཞུ་གནང་གི་རེད། ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡའི་ལོ་རྒྱུས་རང་བཞིན་གྱི་ཆེས་མཐོའི་གྲོས་མོལ་དེ་རེས་གཟའ་པ་སངས་ཉིན་གྱི་རྒྱལ་སྤྱིའི་གསར་འགྱུར་གཙོ་བོ་ཞིག་ཆགས་ཡོད་པ་རེད། ལྷོ་བྱང་ཀོ་རི་ཡའི་འགོ་ཁྲིད་མི་སྣའི་ལོ་རྒྱུས་རང་བཞིན་ལྡན་པའི་གྲོས་མོལ་དེའི་རྗེས་ལ། འདི་ལོའི་ལོ་མཇུག་ཞིག་ལ་ཀོ་རི་ཡའི་དམག་འཁྲུག་མཇུག་སྒྲིལ་བྱས་པའི་གསལ་བསྒྲགས་གནང་རྒྱུ་ཡིན་པ་དང་། ལྷོ་ཀོ་རི་ཡའི་སྲིད་འཛིན་དང་བྱང་ཀོ་རི་ཡའི་སྲིད་འཛིན་གཉིས་ནས་ཞི་བདེ་དང་དར་རྒྱས་ཀྱི་ཀོ་རི་ཡའི་ཕྱེད་གླིང་གཅིག་གྱུར་ཟེར་བའི་ཐོག་གི་གྲོས་ཆོད་ལ་མིང་རྟགས་བཀོད་པའི་གསལ་བསྒྲགས་གནང་ཡོད་པ་དང་། དེ་ནི་ཁོང་ཚོས་ཕྱོགས་གཉིས་བར་ཁ་གྱེས་ནས་ལོ་60་ཕྱིན་པའི་ཉིན། དམག་དོན་མིན་པའི་ས་ཁུལ་ལ་མིང་རྟགས་བཀོད་པའི་གསལ་བསྒྲགས་དེ་གནང་ཡོད་པ་རེད། དེའི་གོང་ལ་འགོ་ཁྲིད་གཉིས་ནས་ཉིན་གཅིག་རིང་གི་ལྷན་ཚོགས་གྲོས་མོལ་གནང་ནས། དེའི་ནང་སྐར་མ་30་རིང་ཁོང་རྣམ་པ་གཉིས་སྐུ་སྒེར་གྱི་བཀའ་མོལ་གནང་ཡོད་པ་དང་། ད་རེས་ཀྱི་གསལ་བསྒྲགས་དེས་དེང་སྐབས་འཛམ་གླིང་ཐོག་གདོང་ཐུག་ཆེས་རྒྱུན་རིང་ཤོས་ཡིན་པ་དེ་མཇུག་སྒྲིལ་བྱེད་སྲིད་པ་ཞིག་ཡིན་པ་རེད། ཉི་ཧོང་གི་ཉིན་རེའི་གསར་འགྱུར་ཟེར་བའི་ཐོག་གནས་ཚུལ་སྤེལ་བའི་ནང་བཤད་པར། ད་རེས་ཀྱི་ཀོ་རི་ཡའི་ཕྱེད་གླིང་གི་ལྷོ་བྱང་གི་ཆེས་མཐོའི་འགོ་ཁྲིད་ཀྱི་གྲོས་མོལ་དེ་ཧ་ལམ་ལོ་10འི་ནང་ཐེངས་དང་པོ་ཡིན་པ་དང་། དེ་ནི་སྤྱི་ལོ་2011་ལོར་ཁིམ་ཇོང་ཨུན་གྱིས་སྲིད་དབང་བཟུང་བ་ནས་ཐེངས་དང་པོ་ཡིན་པ་རེད། འཇར་མ་ནིའི་སྲིད་བློན་ལྕམ་ཨན་ཇེ་ལ་མེར་ཀེལ་དང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་རེས་གཟའ་པ་སངས་ཉིན་དབྱི་རན་གྱི་རྡུལ་ཕྲན་མཚོན་ཆ་སྔོན་འགོག་བྱེད་པའི་གྲོས་ཆོད་དང་རྒྱང་འཕེན་བྱས་ན་ཡང་། ཁོ་པ་ཚོར་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་རྒྱུ་གཏན་འགོག་བྱེད་རྒྱུ་ཡིན་པའི་ནན་བརྗོད་གནང་ཡོད་པ་རེད། ཡང་གསུངས་དོན། ཁོང་ཚོས། རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་རྩིས་བྱས་ན་ཡང་ང་ཚོས་དེ་བཟོ་སྐྲུན་རྩ་བ་ནས་བྱེད་དུ་འཇུག་གི་མིན་ཞེས་སྲིད་འཛིན་ཌོ་ནལ་ཁྲམ་གྱིས་གསལ་སྟོན་གནང་ཡོད་པས། གསར་འགོད་པ་ཚོས་སྲིད་འཛིན་ལ་བཀའ་འདྲི་ཞུས་པར་སྐུ་ཉིད་ནས་ཐབས་ཤེས་ག་འདྲ་ཞིག་ལ་བརྟེན་ནས་དབྱི་རན་གྱིས་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་པར་བཀག་འགོག་གནང་རྩིས་ཡོད་དམ། ཡང་ན་དམག་དོན་གྱི་བྱ་སྤྱོད་སྤེལ་གནང་རྒྱུ་དང་ཡང་ན་དེ་མིན་གྱི་ཐབས་ཤེས་ག་འདྲ་ཞིག་བརྒྱུད་ནས་བཀག་འགོག་གནང་རྩིས་ཡོད་པའི་བཀའ་འདྲི་ཞུས་པར། སྲིད་འཛིན་ནས་བཀའ་ལན་གནང་དོན། དེ་ངས་ཁྱེད་རང་ཚོར་བཤད་རྒྱུའི་གནད་དོན་ཞིག་མ་རེད་ཞེས་འགྲེལ་བརྗོད་གནང་བཞག་ཨ་རིའི་ཕྱི་སྲིད་དྲུང་ཆེ་གསར་པ་མེ་ཁོ་ཕོམ་པོ་ཡིས་ད་ལྟའི་ཆར་སྲིད་འཛིན་ཌོ་ནལ་ཁྲམ་གྱིས་དབྱི་རན་དང་རྡུལ་ཕྲན་སྐོར་གྱི་གྲོས་མཐུན་ནས་ཕྱིར་འཐེན་བྱེད་རྒྱུའི་ཐག་གཅོད་གང་ཡང་གནང་མེད་པའི་སྐོར་གསུངས་ཡོད་པ་དང་དུས་མཚུངས་གྲོས་མོལ་བྱེད་བཞིན་པའི་སྐོར་གསལ་སྟོན་གནང་འདུག་ཕྱི་སྲིད་དྲུང་ཆེའི་ཐུགས་འགན་བཞེས་ནས་གསར་འགོད་ཚོགས་འདུ་ཐོག་མ་དེའི་སར་ཕྱི་སྲིད་དྲུང་ཆེ་ཕོམ་པོ་ཡིས་གྲོས་མཐུན་ནང་གནད་འགག་ཅན་གྱི་གནད་དོན་ཁག་ཅིག་སྐོར་བསམ་ཚུལ་ཤུགས་ཆེན་ཡོད་པར། གྲོས་མཐུན་ལ་འགྱུར་བ་མ་བཏང་ན་སྲིད་འཛིན་གྱིས་ཕྱིར་འཐེན་གནང་སྲིད་པ་དང་། ཕྱི་སྲིད་དྲུང་ཆེ་ཕོམ་པོ་ཡིས་དམ་འབུལ་ཚར་ནས་ཕྱི་ཉིན་སྦ་སར་ནང་བྱང་ཨ་ཊ་ལན་ཊའི་དམག་དོན་སྒྲིག་འཛུགས་ཀྱི་ཕྱི་སྲིད་བློན་ཆེན་གྱི་ཚོགས་འདུར་ཕེབས་ཡོད་པ་རེད། སི་རི་ཡའི་སྲིད་གཞུང་གིས་ཡུལ་གྱི་ནང་ཕྱི་ཕྱོགས་ལ་བྲོས་བྱོལ་ལ་ཕྱིན་པའི་ས་ཞིང་དང་ཁང་པ་སོགས་གཞུང་བཞེས་གཏང་རྒྱུའི་འཆར་གཞི་གསར་པ་ཞིག་གཏན་འཁེལ་བྱེད་ཀྱི་ཡོད་པ་དང་། སི་རི་ཡའི་སྲིད་གཞུང་གིས་ཁྲིམས་གསར་པ་དེ་ནང་བཤད་དོན། ཡུལ་གྱི་ནང་ནས་ཕྱི་ཕྱོགས་ལ་བྲོས་བྱོལ་ཕྱིན་པའི་སི་རི་ཡའི་མི་མང་དེ་དག་གིས་རང་ཡུལ་ལ་ཡོད་པའི་སོ་སོའི་ས་ཞིང་དང་ཁང་པ་དོ་བདག་སོ་སོས་ར་སྤྲོད་བྱེད་པར་མ་ཡོང་ན་གཞུང་གིས་གཞུང་བཞེས་གཏོང་རྒྱུ་ཡིན་ཞེས་བཤད་ཡོད་པ་རེད། དེ་རིང་གི་ང་ཚོའི་ལས་རིམ་བཀོད་སྒྲིག་གནང་མཁན་ཀུན་བཟང་རིག་འཛིན་ལགས་དང་འཕྲིན་གཏོང་ལག་རྩལ་བ་ཇོ་ན་ཀོ་མིན་རེད། ལས་རིམ་ངོ་སྤྲོད་ཞུ་མཁན་བྱེད་ཤུགས་ལོ་གསར་ཚུལ་ཁྲིམས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། This program has come to you from the Voice of America, Washington.